འཛམ་གླིང་ཞི་བདེ་སེམས་ཀྱི་སྟོན་པ་རྒྱལ་བ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་ནས། སྐྱབས་གནས་ལྷ་ཆེན་རྣམ་པ། སྐྱབས་གནས་དགེ་འདུན་རྣམ་པ། ཕ་ཡུལ་བོད་བཅས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མིང་ལ་བྱམས་པ་རི་ཙི་ཀུ་ར་ལབ་ཀྱི་ཡོད། ཨ་ནི་དེ་རིང་གི་ང་སུ་རེད་ཀྱི་ལེའུ་པཱརཊ་བརྒྱད་པ་དེ་ཆགས་བསྡད་ཤག་དེ་རིང་གི་བརྗོད་གཞི་འདི་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། འགྲོ་བ་མི་གི་ཐོབ་ཐང་རེད་བ། དབྱིན་སྐད་ནས་ཞུས་པ་ཡིན་ན་Human Rights། འོ་འདི་ག་ག་གལ་ཆེན་པོ་ཡིན་མེད་སྐོར་ལ་ཁྱུག་ཅིག་སྐད་ཆ་བཤད་ན་བསམ་སོང་། ད་དང་པོ་དེ་ལ་འགྲོ་བ་མི་གི་ཐོབ་ཐང་འདི་ག་རེ་ཡིན་མེད། གལ་ཆེན་པོ་ག་འདྲ་ཡིན་མེད། བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ག་འདྲ་ཆགས་ཀྱི་ཡོད་མེད་རེད་བ། སྐྱབས་བཅོལ་ལུང་པ་ལ་རེད་བ། ཨ་རི་ལུང་པ་ལ་དང་རྒྱ་གར་ལུང་པ་ལ་འགྲོ་བ་མིའི་ཐོབ་ཐང་འདི་གི་ཐོག་ནས་ང་ཚོ་ཉམས་ལེན་ལམ་སྟོན་རེད་བ། ག་འདྲ་ཅིག་བོད་སྐད་བོད་ཆས་དགོངས་དག་བོད་ཆས་བྱེད་དགོས་ཡོད་མེད་ཅིག་ཁྱུག་ཅིག་དེ་རིང་སྐད་ཆ་བཤད་ན་བསམ་སོང་། ཨ་ནི་འདི་ཧ་ཅང་གི་བརྗོད་གཞི་གལ་ཆེན་པོ་ཆགས་བསྡད་ཤག་གང་ཡིན་ཟེར་བ་ཡིན་ན། དང་པོ་དེ་ལ་ང་ཚོ་བོད་པ་ཅིག་ཡིན་པ་ཙམ་གྱིས་ད་བོད་ནང་ལོགས་ལ་Human Rights འགྲོ་བ་མིའི་ཐོབ་ཐང་འདི་རྦད་མེད་པ་བཟོས་ཚར་རེད་རེད་བ། དང་པོ་དེ་ལ་ད་བོད་ནང་ལོགས་ལ་སྔོན་མ་འགྲོ་བ་མི་གི་ཐོབ་ཐང་གི་ཐོག་ནས་ཞུ་བ་ཡིན་ན། བོད་ནང་ལོགས་ལ་ད་བོད་པའི་གི་ནང་ཆོས་རེད་བ། ཨ་ནི་རྦད་རྩ་མེད་བཏང་ཚར་རེད། རྒྱ་མི་གཞུང་གིས་ད་ནང་ཆོས་འདི་དུག་རེད་ཟེར་ནས་སྔོན་མ་མའོ་ཙེ་ཏུང་གིས་ལབ་ཡོད་རེད་རེད་བ། འདི་དང་ཆབས་ཅིག་ད་ང་རང་ཚོ་གི་ད་བོད་པའི་གི་རིག་གཞུང་རེད་བ། བོད་ནང་ལོགས་ལ་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་རེད། བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མི་གཞུང་གི་སློབ་གྲྭ་ནང་ལ་ཕ་མའི་ལག་པ་ནས་འཕྲོག་བྱས། ཕྲུ་གུ་ལོ་4ནས་ཡ་ད་ཕ་མའི་ལག་པ་ནས་འཕྲོག་བྱས་རྒྱ་མི་གཞུང་གི་བོར་ཌིང་སི་ཀུལ་སློབ་གྲྭ་ནང་ལ་བླུགས་ཡོད་རེད་རེད་བ། ཨ་ནི་སོ་སོ་འདོད་པ་ཡོད་ན་ཡང་རེད། མེད་ན་ཡང་རེད། བླུགས་ཀྱི་ཡོད་རེད། ད་འདི་ང་ཚོ་གི་བོད་པའི་གི་རིག་གཞུང་། བོད་པའི་གི་སྐད། བོད་པའི་གི་ཡི་གེ། རྒྱ་མི་གཞུང་ནང་ལོགས་སློབ་གྲྭའི་ནང་ལོགས་ལ་ད་རྒྱ་མི་གི་སྐད་དང་རྒྱ་མི་གི་ཡི་གེ་མ་གཞི་བསླབ་ཀྱི་ཡོད་མ་རེད་རེད་བ། ད་འདིའི་མཉམ་དུ་ལ་ད་དགོན་པ་ཁག་ནང་ལོགས་མང་པོ་ཅིག་ད་དེང་སང་དཔེ་ཆ་དང་དེ་ཚོ་ཚང་མ་ད་རྦད་མེད་པ་བཟོ་གི་ཡོད་པ་དེ་གསར་འགྱུར་ནང་ལ་གོ་སོང་བ། ད་ཁོང་ཚོ་གིས་རྒྱ་མི་གི་ཐོག་ནས་ད་དགོན་པ་ནང་ལོགས་ལ་དཔེ་ཆ་དེ་ཚོ་ག་ལེ་ག་ལེ་རྒྱ་སྐད་ཐོག་ནས་ཁོང་ཚོ་གིས་དེ་འདྲས་ཅིག་ད་ཐོབ་ཐང་ཅིག་འཕྲོག་གི་ཡོད་ས་རེད་རེད་བ། དེ་དང་ཆབས་ཅིག་ད་བོད་ནང་ལོགས་ལ་བོད་པ་མི་གཅིག་པོ་ཅིག་མ་རེད། རྒྱ་མི་མི་མང་པོ་གིས་དཀའ་ངལ་མྱངས་ཀྱི་ཡོད་རེད་རེད་བ། འདི་ག་རེ་ཟེར་བ་ཡིན་ན། རྒྱ་ནག་མི་མང་དང་བོད་པ་མི་མང་གཉིས་ཀ་ལ་འགྲོ་བ་མིའི་ཐོབ་ཐང་དེ་ཡོད་མ་རེད། དཔེར་ན་ཆ་བཞག་ན་Freedom of Speech ལབ་ཀྱི་འདུག་བ། སོ་སོ་གི་རང་དབང་གི་ཐོག་ནས་ཅིག་སྐད་འབོད་རྒྱག་ཡ་དེ་ཚོ་ཡོད་མ་རེད། སྐད་འབོད་རྒྱག་པ་ཡིན་ན་བོད་པ་ཡིན་ན་རེད། རྒྱ་མི་མི་མང་ཡིན་ན་རེད། རྒྱ་མི་དམག་མི་གིས་འཇུས་བྱས་རྒྱ་མི་གི་བཙོན་ཁང་ནང་བདག་གི་ཡོད་རེད། བཙོན་ཁང་ནང་བདག་བྱས་རྒྱ་མི་དམག་མི་གིས་བཙོན་ཁང་ནང་ལོགས་ནས་ད་ཤི་རྨས་རོ་རྨས་ཉེས་རྡུང་བཏང་བྱས་ཕྱི་ལོགས་ཐོན་དུས་སྒང་པོ་བོད་རིགས་སྤུན་ཟླ་དེ་ཚོ་རེད་བ། ཨ་ནི་རྒྱ་མི་སྤུན་ཟླ་དེ་ཚོ་རེད་བ། སོ་སོ་གཟུགས་པོ་ནང་ལ་མཁལ་མ་དང་གློ་བ་དང་ཚང་མ་འཕྲོ་བརླག་བཏང་བྱས་མི་དེ་ཚོ་ད་གྲོངས་འགྲོ་གི་ཡོད་རེད་བ། མང་ཆེ་འདུག་ཁོ་རང་ཚོ་རྐང་བཙུགས་ནས་དེ་འདྲའི་གནས་སྟངས་བཟོ་གི་ཡོད་རེད། འདི་དང་ཆབས་ཅིག་ད་བོད་ནང་ལོགས་ལ་ད་ལྟ་འཕྲུལ་ཆས་རེད་བ། ད་ལྟ་social media རེད་བ། Freedom of Speech གི་ཐོབ་ཐང་དེ་ཡོད་མ་རེད། ཁོང་ཚོ་གིས་རྦད་མེད་པ་བཟོ་གི་ཡོད་རེད་བ། ཁྱབ་བསྒྲགས་བཏང་ཡ་དང་ག་རེ་ཡིན་ན་ཡང་འདི་བཏང་ཡ་ཡོད་མ་རེད། འདི་བཏང་བ་ཡིན་ན་འཇུས་པ་ཡིན་ན་ཡང་བཙོན་ཁང་ནང་ཁོང་ཚོ་གིས་བླུག་གི་ཡོད་རེད། ད་དེ་ཚོ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་དང་པོ་བོད་ནས་བྲོས་འགྲོ་བའི་གི་རྒྱུ་བ་རྒྱུ་མཚན་གཙོ་བོ་འདི་བོད་པའི་གི་རིག་གཞུང་། བོད་པའི་གི་སྐད། བོད་པའི་གི་ཆོས། བོད་པའི་གི་རིག་གཞུང་འདི་སྲུང་སྐྱོབ་བྱེད་ཀྱི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་རྒྱ་གར་ལ་འདུག་བྱས་ནས་བྲོས་པའི་གནས་སྟངས་ཆགས་ཡོད་རེད། གཉིས་པ་འདི་ལ་ད་སོ་སོ་གི་སྲོག་ལ་ཡང་ཉེན་ཁ་ཆེན་པོ་ཅིག་ཆགས་པ་ཙང་རེད་བ། ད་རྒྱ་གར་ལ་ཕེབས་དུས་སྒང་པོ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་པོ་ག་རེ་བཞེས་ཡོད་རེད་ཞུས་པ་ཡིན་ན། ཇ་ཝར་ལཱལ་ནེ་རུ་ལ་བཀའ་འདྲི་བོད་སྐད་ཞུས་ཡོད་རེད། ང་ཚོ་བོད་པ་ལ་བོད་པའི་གི་གཞིས་ཆགས་དང་གཞིས་ཆགས་ས་ཆ་ལོགས་ཀ་ཅིག་གནང་རོགས་གནང་ཟེར་བ། ས་ཆ་གནང་བ་ཡིན་ན་ཨ་ནི་བོད་པའི་གི་གཞིས་ཆགས་བཟོ་ཡས་ཆེད་དུ་རེད་བ། འདི་དང་ཆབས་ཅིག་བོད་པའི་གི་སློབ་གྲྭ་ཅིག་བོད་གཞུང་གི་སློབ་གྲྭ་བཙུགས་ཡས་ཀྱི་གོ་སྐབས་གནང་རོགས་གནང་། ཇ་ཝར་ལཱལ་ནེ་རུ་གིས་ད་ཡིན་དང་ཡིན་ཟེར་ནས་ང་ཚོ་གི་རྒྱ་གར་སྐྱབས་བཅོལ་ལུང་པ་ནང་ལོགས་ལ་ད་ བོད་པའི་གི་སློབ་གྲྭ་བོད་པའི་གི་གཞིས་ཆགས་བཙུགས་ཐུབ་ཡོད་རེད། ཨ་ནི་བཙུགས་ཐུབ་ཡོད་པའི་དེ་དང་པོ་དེ་ལ་གཞིས་ཆགས་སྔོན་ལ་བྱུང་རྒྱུ་དེ་འདྲ་གནང་ཡོད་མ་རེད་རོ། ཤིང་ནགས་ས་ཆ་ཤིང་ནགས་དེ་འདྲ་གནང་བྱས་ཨ་ནི་ང་ཚོ་གི་ང་རང་ཚོ་བོད་རིགས་སྤུན་ཟླ་ལོ་རྒན་པ་ད་སྤོ་བོ་རྨོ་མོ་ལ་ཞུ་དགོས་རེད་བ། ཁོ་རང་ཚོ་གི་ད་དེ་དུས་འཕྲུལ་ཆས་ཊེག་ནོ་ལོ་ཇི་ཡག་པོ་དེ་འདྲ་ཡོད་མ་རེད། སོ་སོ་གི་ལག་པའི་གི་ད་ཅིག་ལག་ཆ་སྟ་རེ་དང་དེ་འདྲ་བེད་སྤྱོད་བྱས་བྱས་ཤིང་ནགས་གཏུབ་བྱས་ཨ་ནི་ཁོང་ཚོ་གི་གཞིས་ཆགས་དེ་འདྲ་ཅིག་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ནས་བཟོས་ཡོད་རེད་བ། འདི་བཟོས་རྒྱུ་བ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ད་ང་ཚོ་གི་གཞིས་ཆགས་བོད་རིགས་སྤུན་ཟླ་མཉམ་དུ་ཅིག་རུག་རུག་བྱེད་ཐུབ་པ་ཡིན་ན། ང་ཚོ་འགྲོ་བ་མིའི་ཐོབ་ཐང་འདི་བེད་སྤྱོད་བྱས་བྱས་ང་རང་ཚོ་བོད་པ་གཞིས་ཆགས་ནང་ཁུལ་ནང་ལོགས་ལ་བོད་སྐད་རྒྱབ་ཡ། བོད་པའི་སློབ་གྲྭ་བཙུགས་ཡ་གཙོ་བོ་འདི་བོད་པའི་གི་སྐད་བོད་པའི་གི་ཡི་གེ་བོད་པའི་གི་ཆོས་བོད་པའི་གི་རིག་གཞུང་། འགྲོ་བ་མིའི་ཐོབ་ཐང་ཧིའུ་མན་རའིཊ་འདི་བེད་སྤྱོད་བྱས་བྱས། དེ་འདྲས་ཀྱི་ལག་ལེན་བསྟར་ཡོད་རེད་བ། དེ་གི་ད་ཆབས་ཅིག་བོད་རིགས་སྤུན་ཟླ་ད་བོད་ནས་མར་བྲོས་ལ་འདུག་གམ་པོ་དཀའ་ངལ་ཆེན་པོ་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་རེད་བ། ངེད་ཀྱིས་སྒྲུང་དེབ་ཀློག་ཡིན་རེད་བ། སྒྲུང་དེབ་ཀློག་དུས་གམ་པོ་དེ་ནང་ལོགས་སེམས་པ་སྐྱོ་བོ་ཞེ་པོ་དེ་འདྲས་འདུག་སྒྲུང་དེབ་ནང་ལོགས་ལ་ག་རེ་བྲིས་ཤག་ཞུས་པ་ཡིན་ན་སྔོན་མ་བོད་པ་མང་པོ་ཅིག་ད་བོད་ནས་རྒྱ་གར་ལ་བྲོས་ལ་འདུག་གམ་པོ། བོད་པ་མང་པོ་ཅིག་ལམ་ཁ་ལ་གྲོངས་པའི་གི་གནས་སྟངས་མང་པོ་བྱུང་ཤག་གཉིས་པ་དེ་ལ་གང་ཡིན་ཟེར་བ་ཡིན་ན་ད་གོམ་པ་བཙུགས་ནས་སླེབས་དགོས་རེད། རྟ་སྒང་ལ་ཞོན་ནས་སླེབས་དགོས་རེད་བ། དེ་དུས་མོ་ཊ་དང་དེ་འདྲའི་ཞེ་དྲག་ཡོད་མ་རེད་རེད་བ། མཐུན་རྐྱེན་འཛོམས་པོ་ཡོད་མ་རེད། འདི་ག་ལ་ད་བོད་ནས་རྒྱ་གར་ལ་བྲོས་དུས་གམ་པོ་ཁུ་སིམ་མེར་ཡིབ་ནས་སླེབས་དགོས་རེད་བ། རྒྱ་མི་དམག་མི་གིས་འཇུས་པ་ཡིན་ན་ཁོང་ཚོ་གི་བཙོན་ཁང་ནང་བླུགས་ཨ་ནི་ཁོང་ཚོ་གིས་དམར་གསོད་བཏང་གི་ཡོད་རེད་རེད་བ། དེ་འདྲའི་ཕྱིན་གནས་སྟངས་ཛ་དྲག་པོ་ཨ་ནི་རྒྱ་གར་ལ་སླེབས་དུས་གམ་པོ་ཡང་ཁོར་ཡུག་དེ་ཚ་བོ་བྱས་ཨ་ནི་ཁ་ལག་དེ་ཚོ་འཁྲུག་མི་མང་པོ་ཞེ་པོ་ཅིག་གྲོངས་པའི་གི་གནས་སྟངས་དེ་འདྲ་མང་པོ་ཞེ་པོ་ཞིག་འདུག་བ། དེ་ནས་ཁོང་ཚོ་རྒྱ་གར་གཞུང་གིས་ད་ཁ་ལག་རྒྱ་གར་ཁ་ལག་འབྲས་ད་ལི་སྤྲད་དུས་གམ་པོ་ད་ལི་དེ་བཟོས་མ་ཐུབ་ཨ་ནི་བཟོ་སྟངས་མ་ཤེས་མི་མང་པོ་ཞེ་པོ་ཅིག་གྲོངས་འདུག་བ། རྒྱ་གར་སྐད་དེ་མགོ་ཡག་པོ་མ་ཚོས་དེ་འདྲའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་ཤག་དེ་ནས་ཁོར་ཡུག་དེ་གསར་པ་ཅིག་སླེབས་དུས་གམ་པོ་བོད་ནང་གནམ་གཤིས་གྲང་མོ་ཡོད་དུས་གམ་པོ་ད་རྒྱ་གར་ལ་གནམ་གཤིས་དེ་དྲོ་བོ་ཡོད་རེད་བ། ཚ་བོ་ཡོད་རེད་ད་དྲོ་བོ་ཞུ་བ་ཡིན་ན། ཡང་བོད་མི་མང་པོ་ཅིག་གྲོངས་པའི་གི་གནས་སྟངས་དེ་འདྲའི་དཀའ་ངལ་ཞེ་པོ་ཅིག་སྤྲད་འདུག་བ། དེ་ནི་ང་ཚོ་དེ་དུས་བོད་རིགས་སྤུན་ཟླ་གིས་རྒྱ་གར་གཞུང་གི་ལས་ཀ་སྤྲད་དེ་ལམ་བཟོ་མང་པོ་རྒྱུགས་འདུག་བ། ལམ་བཟོ་ལབ་པ་ཡིན་ན་ག་རེ་ཞུ་བ་ཡིན་ན། ལམ་ཁ་ལ་ལས་ཀ་བྱེད་རེད་བ། དཔེར་ན་ཆ་རི་ལི་ལྕགས་རང་བཟོ་ཡ་དང་། དེ་འདྲའི་གི་ལས་ཀ་དཀའ་ལས་ཁག་པོ་ཞེ་པོ་མང་པོ་ཞེ་པོ་ཅིག་དེ་འདྲ་ཅིག་དཀའ་ལས་བརྒྱབ་འདུག་བ། ང་ཚོ་མི་ཐོག་རྒན་པ་དེ་ཚོ་གི་རེད་བ། མི་ཐོག་རྒན་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་པ་གཞིས་ཆགས་ལས་དེ་ཚགས་ཚུད་པོ་ཆགས་ཐུབ་ཡོད་རེད། གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད་བ། ད་འདི་དང་ཆབས་ཅིག་འདི་གི་རྗེས་ལ་ད་རྒྱལ་བ་རིན་པོ་ཆེ་འཛམ་གླིང་ཕྱི་ལ་ཨ་ནི་ཕེབས་བྱས། ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འགྲོ་བ་མིའི་ཐོབ་ཐང་འདི་བེད་སྤྱོད་བྱས་བྱས་འཛམ་གླིང་ཕྱི་ལོགས་ལ་ཕེབས་བྱས་ད་འཛམ་གླིང་ནང་ལོགས་ལ་ཨ་ནི་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་ཆོས་འདི་ད་མི་ལ་འདི་ད་ཅིག་མི་ཚེ་སྐྱིད་པོ་བདེ་སྐྱིད་སྒྲུབ་པའི་གི་ཐོག་ལ་ཨ་ནི་ཁོང་གིས་ད་ཅིག་སེམས་ལ་ཞི་བདེ་སླེབས་ཡ་དང་བྱང་ཆུབ་སེམས་དང་སྙིང་རྗེ་སྒོམ་ཡ་དང་ཨ་ནི་སྒོམ་རྒྱག་ཡ་དང་། དེ་འདྲའི་འགྲོ་ད་དོན་དམ་བདེན་པའི་གི་མི་ཚེ་རེད་བ། Meaningful life ག་རེ་ལབ་ཀྱི་ཡོད་མེད་དེ་འདྲའི་ཅིག་བཀའ་སློབ་མང་པོ་ཅིག་གསུངས་བྱས། འཛམ་གླིང་ནང་ལོགས་ལ་ཨིན་ཇི་མི་ས་ཡ་མང་པོ་ལ་མི་ཚེ་རེ་བ་གསར་པ་རེད་བ། New life, new beginning དེ་འདྲའི་ཅིག་གནང་ཡོད་རེད། འདི་དང་མཉམ་དུ་ལ་ཨ་ནི་ཨིན་ཇི་མི་མང་པོ་ལ་མི་ཚེ་གི་ནང་ལོགས་ལ་ད་བདེ་སྐྱིད་གསར་པ་ཅིག་རག་ཡོད་རེད་བ། བདེ་སྐྱིད་གསར་པ་ལབ་ཡིན་ན་ཧེ་པི་ནེས་ལབ་དགོས་རེད་བ། གང་ཡིན་ཟེར་ན་ཨིན་ཇི་མི་མང་པོ་ཅིག་དཔལ་འབྱོར་གནས་སྟངས་དཀའ་ངལ་ཡོད་མ་རེད་རེད་བ། ཁོ་རང་ཚོ་དཀའ་ངལ་ག་རེ་ཡོད་ཟེར་བ་ཡིན་ན་པེ་ཤག་ག་ཚོད་མང་པོ་ཡོད་ན་ཡང་སེམས་པ་སྐྱིད་པོ་མེད་པའི་གི་དཀའ་ངལ་ཆེན་པོ་ཅིག་འདུག་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་གསུངས་ཡོད་རེད། ད་ཁ་རི་ཁ་ཐུག་མདོར་བསྡུས་ཞུ་བ་ཡིན་ན་སྐད་ཆ་སྐོར་རེ་མང་པོ་རྒྱག་མ་དགོས་བྱས་རེད་བ། ཕྱི་ལོ་1989གི་ལོ་ལ་རྒྱལ་བ་རིན་པོ་ཆེ་ལ་འཛམ་བུ་གླིང་གི་ནོ་བེལ་གཟེངས་རྟགས་ཕུལ་ཡོད་རེད་བ། World Nobel Peace Prize ལབ་དགོས་རེད་བ། འདིའི་རྗེས་ནས་ང་རང་ཚོ་བོད་པ་མི་དེ་ཚོ་ད་མིང་ཡག་པོ་ཆགས་རེད། ང་རང་ཚོ་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ནོ་བེལ་གཟེངས་རྟགས་ཐོབ་དུས་གམ་པོ་ཨོ་ད་བོད་པ་ལ་དེ་དངོས་གནས་ཀྱི་ཞི་བདེ་གི་མི་ཅིག་རེད་ཤག་གསར་འགྱུར་འདི་ག་བ་ཚ་ཁྱབ་བྱས་དེ་ནས་ང་ཚོ་ཕ་མ་1000ཨ་རི་ལུང་པ་སླེབས་ཀྱི་གོ་སྐབས་དེ་བྱུང་ཡོད་རེད། ད་དེ་ང་ཚོ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། རྒྱལ་བ་རིན་པོ་ཆེ་གི་སྤྱི་ལོ་1989གི་ནོ་བེལ་གཟེངས་རྟགས་དང་འབྲེལ་བ་ཡོད་ཙང་ཨ་ནི་ང་ཚོ་དེ་ཨ་རི་ལུང་པ་སླེབས་རག་ཡོད་རེད་བ། ཨ་ནི་འདི་དང་ཆབས་ཅིག་ད་ང་རང་ཡིན་ན་དེ་མི་ནི་སོ་ཊ་སླེབས་གོ་སྐབས་བྱུང་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། ངའི་ཕ་མ་འདི་སླེབས་གོ་སྐབས་བྱུང་ཙང་ཨ་ནི་ང་དེ་མཉམ་དུ་སླེབས་རག་ཡོད་རེད་བ། འོ་འདི་ཅིག་དང་པོ་ཞུས་ན་བསམ་སོང་། ད་ཨ་རི་ལུང་པ་ལ་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་དེ་ བེད་སྤྱོད་བྱེད་སྟངས་ང་ཚོ་ང་རང་བསམ་པ་ལ་ད་དངོས་གནས་འཐུས་ཤོར་ཞེ་པོ་ཅིག་འགྲོ་ཤག་བསམ་གྱི་འདུག་རྒྱུ་བ་རྒྱུ་མཚན་ཞུ་བ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་འགྲོ་བ་མིའི་ཐོབ་ཐང་འདི་ང་རང་གི་མཐོང་སྟངས་ལ་ཞུ་བ་ཡིན་ན། དཔེར་ན་ཆ་ཧ་ད་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་ག་ལ་བར་ད་ཅིག་བོད་གཞུང་ལ་ཡིན་ན་ཡང་ཅིག་ཧ་ད་རང་བཙན་ལག་དེབ་ལབ་རེད་བ། རང་བཙན་ལག་དེབ་ད་པེ་ཤག་སྤྲད་མཁན་དཔེ་དཀོན་པོ་རེད་འདུག་བ། བརྒྱ་ཆ་10་ལྷག་ཙམ་མ་ཞིག་མི་འདུག་བ། བརྒྱ་ཆ་90་འདྲ་བོ་དེ་ད་ཨ་རི་གི་གཞུང་ནས་པེ་ཤག་ཌོ་ནེ་ཤན་དེ་འདྲ་ཅིག་རག་གི་འདུག་བ། འོ་འདི་ཆ་དེ་ཤར་བ། གཉིས་པ་དེ་ལ་ད་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ཕྲུ་གུ་དེ་ཚོ་ཨིན་ཇི་མ་གཞི་བོད་སྐད་རྒྱག་གི་མི་འདུག་རེད་བ། འདི་གསལ་པོ་ཞེ་པོ་ཅིག་རེད་ཤག་འདི་ཡང་བརྒྱ་ཆ་10་འདྲ་བོ་ཆ་དེ་ཤག་བོད་སྐད་རྒྱག་མཁན་རེད་བ། བརྒྱ་ཆ་90་རང་ཅིག་ཕྲུ་གུ་དེ་ཚོ་ཚང་མ་ཨིན་ཇི་སྐད་རང་རྒྱག་གི་འདུག་རེད་བ། ང་རང་འདི་མི་ནི་སོ་ཊ་ས་གནས་ནང་ལོགས་ལ་ཀོན་སར་ཅིག་འགྲོ་བའི་གོ་སྐབས་བྱུང་སོང་། ཀོན་སར་འདི་ནང་ལོགས་ལ་ངས་དོ་སྣང་དཔེ་བྱུང་སོང་། ཕྲུ་གུ་ལོ་གཞོན་གཞོན་ཕལ་ཆེར་15་ནས་25 30་བར་ཡིན་ས་རེད། ཕྲུ་གུ་དེ་ཚོ་ཀོན་སར་ལ་ཐུག་དུས་སྒང་པོ་གྲོགས་པོ་གྲོགས་མོ་ཐུག་དུས་སྒང་པོ་ཨིན་ཇི་སྐད་མ་གཞི་རྒྱག་གི་མི་འདུག་རེད་བ། འོ་འདི་ཅིག་ངས་དཔེ་དོ་སྣང་བྱུང་སོང་། ང་རང་འདྲ་བོ་ཡིན་ན་ད་དེ་ལོ་12་ནས་སླེབས་ཀྱི་རེད། ཡིན་ན་ཡང་ལོ་12་ནས་འདིར་སླེབས་དུས་སྒང་པོ་ང་རང་གྲོགས་པོ་གྲོགས་མོ་ག་རེ་ཡིན་ན་ཡང་ང་ཚོ་བོད་སྐད་མ་གཞི་རྒྱག་གི་མེད། དྲང་པོ་བཤད་པ་ཡིན་ན་རེད་བ། ད་དེང་སང་དུས་ཚོད་འདི་ལ་ད་ལོ་30་གི་རྗེས་ལ། 28 29 30་རྗེས་ལ་ད་དེང་སང་ཕྲུ་གུ་དེ་ཚོ་ལོ་12 13 15་དེ་ཚོ་ཡོད་རེད་བ། སོ་སོ་ཡང་མ་ཨིན་ཇི་སྐད་མ་གཞི་རྒྱག་གི་མི་འདུག་རེད་བ། ད་ང་ཚོ་བོད་སྐད་འདི་ཞེ་པོ་ཅིག་ང་ཚོ་འཐུས་ཤོར་འགྲོ་ཚར་ཤག་རེད་བ། ཨ་ནི་འོ་འདི་ཞུས་ན་བསམ་སོང་། འདི་དང་ཆབས་ཅིག་ད་ཨ་རི་ལུང་པ་ལ་མཐོ་རིམ་སློབ་གྲྭའི་ལག་འཁྱེར་ཐོབ་དེ་ངས་དཔེ་མང་པོ་འདུག་ཨེམ་ཆི་འདུག་ནར་སི་འདུག་རེད་བ། ཨ་ནི་གཞུང་གི་ལས་ཀ་བྱེད་མཁན་དེ་འདྲ་འདུག་དངོས་གནས་སོམ་ཅིག་སློབ་སྦྱོང་མཐོ་པོ་ཞེ་པོ་དེ་འདྲ་ཐོན་ཤག་རེད་བ། ཡིན་ན་ཡང་སྤྱི་ཚོགས་ལ་སླེབས་མཁན་དཔེ་དཀོན་པོ་རེད་ཤག་རེད་བ། སྤྱི་ཚོགས་ལ་སླེབས་མཁན་དཔེ་དཀོན་པོ་རེད་ཤག་རེད་བ། ད་ང་དེ་མི་ནི་སོ་ཊ་ས་གནས་ལ་བཞུགས་ཀྱི་ཡོད་དེ་རེད་བ། སྤྱི་ཚོགས་ལ་སླེབས་མཁན་དཔེ་དཀོན་པོ་རེད་ཤག་རེད་བ། དཔེར་ན་ཆ་བཞག་ན་བརྒྱ་ཆ་ལོ་གཞོན་པ་བརྒྱ་ཆ་10་མ་གཞི་སླེབས་ཀྱི་མི་འདུག་བརྒྱ་ཆ་90་སྤྱི་ཚོགས་ནང་ལོ་འཛོམས་འཛོམས་ལ་སླེབས་ཀྱི་མི་འདུག་རེད་བ། ད་མ་སླེབས་ཡ་དེ་སྡུག་ག་རེད་ཁས་ལབ་ཀྱི་མེད་དེ། ཡིན་ན་ཡང་འདི་ངས་དོ་སྣང་དཔེ་བྱུང་སོང་རེད་བ། ད་འདི་གི་རྒྱུ་དང་རྐྱེན་རེད་བ། ལོ་ཇིག་རི་ཛ་ནིང་འདི་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ཤག་ང་རང་གི་བསམ་པ་ལ་ད་ང་ཚོ་གི་ད་ཕ་མ་སྔོན་མ་དཀའ་ལས་དཔེ་མང་པོ་རྒྱག་ཡོད་རེད་བ། རྗེས་སུ་ཡི་རང་རེད་རེད་བ། དང་པོ་དེ་ལ་ཁོར་ཡུག་ལ་ཞེ་པོ་བསྟུན་བསྡད་ཤག་རེད་བ། འགྲོ་བ་མིའི་ཐོབ་ཐང་གི་བེད་སྤྱོད་བྱེད་སྟངས་འདི་ཁོར་ཡུག་ལ་ཞེ་པོ་བསྟུན་བསྡད་ཤག་དཔེར་ན་ཆ་བཞག་སྔར་དུ་ཞུས་པ་ནང་བཞིན་རེད། རྒྱ་གར་གྱི་ཁོར་ཡུག་རེད་བ། རྒྱ་གར་གྱི་ས་ཆ་ཀན་ཊི་རི་ལུང་པ་ལ་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་བེད་སྤྱོད་བྱེད་སྟངས་འདི་ད་ཅིག་སོ་སོ་སློབ་སྦྱོང་ཡག་པོ་བྱེད་ཡ། མཐོ་རིམ་སློབ་གྲྭའི་ལག་འཁྱེར་ཡག་པོ་ཐོན་ཡ། ཅིག་ཚོང་གི་ཐོག་ནས་ཅིག་ཡག་པོ་བྱེད་ཡ་རེད་བ། འདི་ཆ་ཐོག་ཡིན་ན་སོ་སོ་གི་ད་མི་ཚེ་འཚོ་བ་རེད་བ། སོ་སོ་གི་མི་ཚེ་གི་ད་ཅིག་ལམ་ཁ་འདྲ་བོ་ཅིག་ད་སོ་སོ་གི་ད་ལྟོ་གོས་དོན་དག་ལ་རེད་བ། སོ་སོ་མི་ཚེ་སྐྱེལ་ཡ་ལ་ཁ་ལག་ཉོ་དགོས་རེད། དུག་ལོག་ཉོ་དགོས་རེད། འགྲོ་སོང་བཏང་དགོས་རེད་བ། པེ་ཤག་གལ་ཆེན་པོ་རེད་བ་མི་ཚེ་ནང་ལོགས་ལ། འོ་འདི་རྒྱ་གར་ལུང་པ་ཁོར་ཡུག་ནང་ལོགས་ལ་ད་འགྲོ་བ་མིའི་ཐོབ་ཐང་འདི་བེད་སྤྱོད་བྱེད་བྱེད་ཨ་ནི་ཏན་ཏན་ཅིག་ང་ཚོ་གི་ད་མི་ཚེ་སྐྱེལ་གྱི་ཡོད་རེད་བ། རྒྱ་གར་ཁོར་ཡུག་ནང་ལོགས་ལ་གི་ད་རྒྱ་གར་ལུང་པ་ནང་ལ་ཡོད་ད། རྒྱ་གར་ལུང་པ་ནང་ལོགས་ལ་བོད་པའི་གི་སྐད་དང་བོད་པའི་གི་ཡི་གེ་དང་བོད་པའི་གི་རིག་གཞུང་ཆོས་བརླག་ཡ་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་རྒྱུ་མཚན་ལོ་ཇིག་རི་ཛ་ནིང་ག་རེ་བྱས་ནས་ཞུས་པ་ཡིན་ན། རྒྱ་གར་ཁོར་ཡུག་ནང་ལོགས་ལ་བོད་པའི་གི་གཞིས་ཆགས་ཡོད་རེད། རེད་བ། སོ་སོ་ཕྲུ་གུ་འདྲ་བོ་ཅིག་ཡིན་པ་ཡིན་ན། ཡར་ལངས་པ་དང་གྲོང་པ་ཡིན་ན་ཡང་བོད་པ་ཅིག་ཕྲུ་གུ་དེ་ཚོ་བོད་པའི་གི་སློབ་གྲྭ་རེད་བ། སློབ་གྲྭ་ཡིན་ན་ཡང་གཞིས་ཆགས་སློབ་གྲྭ་ཚང་མ་བོད་པའི་དགེ་རྒན་གཟའ་ཟླ་བ་ནས་པ་སངས་བར་དུ་ཆུང་ཆུང་ནས་ད་བུ་གསོ་ཁང་ལབ་པ་རེད་བ། ཌེ་ཁེར་ལབ་ཀྱི་འདུག་ཕ་གི་ལ། ལོ་2་ནས་བཏང་ཡ་འདུག་ཕྲུ་གུ་དེ་ཚོ། དགེ་རྒན་ཡིན་ན་ཡང་བོད་པ་རེད་བ། སོ་སོ་སློབ་ཕྲུག་ཡིན་ན་ཡང་བོད་པ་རེད་བ། གཞིས་ཆགས་ཡིན་ན་ཡང་བོད་པ། བོད་པའི་སྐད་དང་ཆོས་དེ་བརླག་ཡ་ཉེན་ཁ་ཡོད་མ་རེད། ཆོས་ཞུ་བ་ཡིན་ན་ད་ཕ་གི་ལ་དགོན་པ་ཡོད་རེད་བ། ད་བོད་པའི་གི་འགྲོ་བ་མིའི་ཐོབ་ཐང་རྒྱ་གར་ལུང་པ་ནང་ལོགས་ཀྱི་ཁོར་ཡུག་ལུང་པ་ནང་ལོགས་ལ་བོད་པའི་གི་སྐད་དང་བོད་པའི་གི་རིག་གཞུང་བོད་པའི་གི་ཆོས་བརླག་ཡ་གི་ཉེན་ཁ་ཡོད་མ་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གིས་སྔར་དུ་ཞུས་པ་ནང་བཞིན་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཇ་ཝ་ལལ་ནེ་རུ་ལ་བོད་སྒྱུར་ཞུས་བྱས་ང་ཚོ་བོད་རིགས་སྤུན་ཟླ་ལ་གཞིས་ཆགས་ཅིག་གནང་རོགས་གནང་ཟེར་ནས་ཞུས་ཡོད་རེད་བ། ས་ཆ་ཅིག་སྔར་དུ་ཞུས་པ་ནང་བཞིན་རེད། གཞིས་ཆགས་འདི་བྱུང་ཙང་ཨ་ནི་ཇ་ཝ་ལལ་ནེ་རུ་གིས་ཚུར་རྒྱལ་བ་རིན་པོ་ཆེ་ལ་བཀའ་འདྲི་ཞུས་འདུག་ད་ཁྱོད་རང་ཚོ་སློབ་གྲྭ་བྱོས་ན་ཡག་པོ་ཡོད་རེད། དེ་ནས་ང་ཚོ་བོད་གཞུང་གི་སློབ་གྲྭ་དེ་འདྲ་བཙུགས་ཡོད་རེད་བ། འདི་སོང་ཙང་རྒྱ་གར་ལུང་པ་ཁོར་ཡུག་ལུང་པ་ནང་ལོགས་ལ་བོད་པའི་གི་སྐད། བོད་པའི་གི་ཡི་གེ་བོད་པའི་གི་རིག་གཞུང་ཆོས་རོ་བརླག་ཡ་གི་ཉེན་ཁ་ཆེན་པོ་ཡོད་མ་རེད། འདི་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་རྒྱ་གར་ནང་ལོགས་ལ་ད་ལས་ཀ་བྱེད་ཡ་གི་གོ་སྐབས་ད་ཅིག་སློབ་སྦྱོང་ཡག་པོ་རག་ཡ་དང་དཔལ་འབྱོར་གནས་སྟངས་ཡག་པོ་ཆགས་ཡ་དང་འདི་གི་ད་འགྲོ་བ་མིའི་ཐོབ་ཐང་གི་བེད་སྤྱོད་བྱེད་གོ་སྐབས་བྱུང་གི་ཡོད་རེད་བ། འོ་འདི་ཅིག་དང་པོ་ཞུས་ན་བསམ་སོང་། འདི་བྱས་ནས་རྒྱ་གར་ལུང་པ་ལ་བསྡད་མཁན་སྤུ་གུ་འདི་ཚོ་ལྟ་བ་ཡིན་ན། ཁོང་ཚོ་མང་པོ་ཅིག་བོད་སྐད་རང་རྒྱག་གི་རེད་རེད་བ། དབྱིན་ཇི་རྒྱག་གི་མ་རེད། སྔར་དུ་ཞུ་བ་འདི་རྒྱུ་བ་རྒྱུ་མཚན་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བོད་པའི་གི་གཞིས་ཆགས་བོད་པའི་གི་སློབ་གྲྭ་བོད་པའི་གི་དགོན་པ་བཙུགས་ཙང་འདི་དཀའ་ངལ་འདི་ཡོད་མ་རེད་རེད་བ། ཡིན་ནའི་ཡང་ད་ཕྱིས་སུ་ད་རྒྱ་གར་ནང་ལོགས་མི་འབོར་བོད་རིགས་སྤུན་ཟླ་ལོ་གཞོན་པ་མང་པོ་ཅིག་ད་གཞིས་ཆགས་དེང་སང་གཞིས་ཆགས་ནང་ལོགས་ལོ་གཞོན་པ་མང་པོ་ཅིག་ད་ཨ་རི་ལུང་པ་ལ་ཡར་སྤོས་ཀྱི་འདུག་བ། འདི་དང་ཆབས་ཅིག་ངེད་ཀྱི་ད་གསར་འགྱུར་འདི་ནིའུ་སི་ནང་ལ་གོ་སོང་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་སོང་། ད་རྒྱ་གར་ནང་ལོགས་ལ་ད་གཞིས་ཆགས་མང་པོ་ལ་སྤུ་གུ་ཉུང་རུ་ཉུང་རུ་འགྲོ་སློབ་གྲྭ་སྒོ་བརྒྱབ་པའི་གི་གནས་སྟངས་མང་པོ་འདི་འདྲ་བྱུང་གི་འདུག་བ། འདི་དང་ཆབས་ཅིག་གཞིས་ཆགས་ཀྱི་ད་མི་འབོར་ཕལ་ཆེར་གཞིས་ཆགས་ལུང་པ་རྒྱ་གར་ལུང་པ་ནང་ལ་60,000 50་འདྲ་ཅིག་མི་འབོར་ལྷག་འདུག་ལབ་ཀྱི་འདུག་བ། ད་60,000 70་ཙམ་ཞིག་ད་ཨ་རི་ལུང་པ་ལ་ཡར་སྤོས་ཚར་འདུག་བ། ལོ་གཞོན་པ་མང་པོ་ཞེ་པོ་ཅིག་ཡར་སྤོས་ཀྱི་འདུག་བ། ཡུ་ཊུབ་དྲ་རྒྱ་ནང་ལ་ལྟ་དང་དཀོན་མཆོག་གསུམ། ཡུ་ཊུབ་ཀྱི་བི་ལོག་གར་དེ་ཚོ་ཡིན་ན་ཡུ་ཊུབ་པར་དེ་ཚོ་ཡིན་ན་ཡང་། དེ་རིང་སྐད་ཆ་བཤད་ཀྱི་ཞིག་སང་ཉིན་ཨ་རི་ལ་སླེབས་ཚར་འདུག་བ། དེ་འདྲའི་གི་ད་ཅིག་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ད་ཁོར་ཡུག་རེད་བ་ལུང་པ་འདི་རྒྱ་གར་གྱི་ད་འགྲོ་བ་མི་གི་ཐོབ་ཐང་འདི་སློབ་སྦྱོང་ཡག་པོ་སྦྱང་ཡ་དང་དཔལ་འབྱོར་གནས་སྟངས་ཡག་པོ་བྱེད་ཡ་དང་ཚོང་རྒྱབ་ཡ་དང་པེ་ཤ་བཟོ་ཡ་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་བེད་སྤྱོད་བྱེད་དགོས་རེད་བྱེད་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ད་རྒྱ་གར་གྱི་ལུང་པའི་གི་ཁོར་ཡུག་ནས་ཡར་ཨ་རི་ལུང་པ་ལ་སྤོས་དུས་སྐབས་སུ། ད་ཨ་རི་ལུང་པ་ག་པར་ཡིན་ན་རེད་ད་རེད་བ། ནིའུ་ཡོག་ཡིན་ན་རེད། མི་ནི་སོ་ཊ་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད། སུད་སི་ཡིན་ན་རེད། ཡུ་རོབ་པེ་རིས་ག་པར་ཡིན་ན་རེད་རེད་བ། ད་འདི་ལུང་པ་ལ་སྤོས་དུས་སྐབས་སུ་ང་ཚོ་བོད་པའི་གི་གཞིས་ཆགས་དེ་འདྲ་ཡོད་མ་རེད་རེད་བ། བོད་པའི་གི་གཞིས་ཆགས་མེད་དུས་སྐབས་སུ་ད་བོད་པ་དེ་ཚོ་རུག་རུག་ཡོད་མ་རེད། ཚང་མ་ཁ་འཐོར་བསྡད་ཡོད་རེད་བ། ཁ་འཐོར་དུས་སྐབས་སུ་ད་བོད་པ་ཚོ་ལུང་པ་ཁ་ཁ་སར་བསྡད་བསྡད་ཡོད་རེད་བ། ཁ་འཐོར་དུས་སྐབས་སུ་ད་བོད་པ་ཕྲུ་གུ་དེ་ཚོ་ནང་ལ་ཞོགས་ཀས་ལངས་དུས་སྐབས་སུ་ཕྱི་ལོགས་ཐོན་དུས་སྐབས་སུ་ཨ་ནི་གྲོང་པ་ཡི་དབྱིན་ཇི་རྩེད་མོ་རྩེ་ས་འགྲོ་བ་ན་དབྱིན་ཇི་ཆགས་ཀྱི་ཡོད་རེད་བ། ཨ་ནི་ཊི་ཝི་ཞིག་ལྟ་བ་ཡིན་ན་དབྱིན་ཇི་གི་ཀར་ཊུན་ལྟ་གི་ཡོད་རེད་བ། དེའི་མཉམ་དུ་ལ་བོད་པ་གཞིས་ཆགས་མེད་དུས་སྐབས་སུ་སོ་སོ་གྲོང་པ་ཡིན་ན་ཡང་ཚང་མ་དབྱིན་ཇི་ཆགས་ཀྱི་ཡོད་རེད་བ། འདི་དང་ཆབས་ཅིག་ད་བོད་པའི་གི་གཞིས་ཆགས་ནང་ལ་བུ་གསོ་ཁང་ལབ་དགོས་རེད་བ། ཌེ་ཁེར་ལོ་2་ནས་བླུག་ཡས་འདུག་བ། ད་གིན་རང་ང་རང་གི་གྲོང་པའི་གི་པཱ་ལགས་ཅིག་མཉམ་དུ་བཀའ་མོལ་གནང་ཡ་བྱུང་སོང་། རྒྱ་གར་གཞིས་ཆགས་ལ་མོན་གྷོ་གཞིས་ཆགས་ལ་རེད་བ། ལོ་2་ནས་སྤུ་གུ་བུ་གསོ་ཁང་བླུག་ཡས་ཡོད་རེད་ཟེར་རེད་བ། ད་ངའི་བུ་མོ་ཆུང་བ་འདི་ཡང་ད་ཟླ་བ་19་རེད་རེད་བ། ཕྱི་ཟླ་3་པ་ལ་ལོ་2་ཟིན་གྱི་ཡོད་རེད། ད་བུ་གསོ་ཁང་ཡོད་མ་རེད་ད་རེད་བ། དེ་འདྲའི་ཅིག་དཀའ་ངལ་ཡོད་རེད། འདི་དང་ཆབས་ཅིག་གཞིས་ཆགས་ལུང་པ་ནང་ལོགས་བོད་པའི་གི་སློབ་གྲྭ་ཡོད་རེད་བ། གཟའ་ཟླ་བ་ནས་པ་སངས་བར་དུ་འཛིན་གྲྭ་དང་པོ་ནས་ངས་ནོར་མེད་པ་ཡིན་ན་དང་པོ་ནས་ཕལ་ཆེར་འཛིན་གྲྭ་8་པ་བར་དུ་ཕལ་ཆེར་ཕ་གིའི་རྒྱ་གར་གཞིས་ཆགས་ཀྱི་སློབ་གྲྭ་ནང་བཏང་ཡོད་ས་རེད། བརྒྱད་པ་གི་རྗེས་ནས་ཡང་ཕྱི་ལོགས་འགྲོ་ཅིག་བཏང་དགོས་འདུག་ད་འདིའི་འགྲོ་སྟངས་ག་འདྲ་མིན་ཧ་གོ་མ་སོང་རེད་བ། འོ་དེ་འདྲ་ཅིག་རེད་ཤག་ད་ཨ་རི་ལུང་པ་ལ་བོད་པ་ཁ་འཐོར་དུས་སྐབས་སུ་ད་འགྲོ་བ་མིའི་ཐོབ་ཐང་ག་རེ་བེད་སྤྱོད་བྱེད་དགོས་ཡོད་མེད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་བ། ད་ཨ་རི་ལུང་པ་ལ་འགྲོ་བ་མིའི་ཐོབ་ཐང་ལབ་དུས་སྐབས་སུ་རྒྱ་གར་ནས་ཡར་ཨ་རི་ལུང་པ་སྤོས་དུས་སྐབས་སུ་ང་ཚོ་གི་བསམ་བློ་བཏང་སྟངས་རེད་བ། ང་ཚོ་གི་འཆར་གཞི་སྒྲིག་སྟངས་འདི་འགྱུར་བ་གཏང་དགོས་འདུག་གང་ཡིན་ཟེར་བ་ཡིན་ན་ང་ཚོ་སྔོན་མ་ཕ་མ་1000་སླེབས་དུས་དཔེ་བཀའ་དྲིན་ཆེན་པོ་རེད། ཁོང་ཚོས་དཀའ་ལས་དཔེ་མང་པོ་རྒྱག་ཡོད་རེད་བ། དང་པོ་དེ་ལ་ཕ་མ་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡོད་རེད་བ། ཨ་ནི་དེ་དུས་ཕ་མ་དེ་ཚོ་དཀའ་ངལ་ཞེ་དྲག་ཡོད་མ་རེད། གང་ཟེར་དེ་དུས་ཕྲུ་གུ་ཚོ་ཡར་སྤོས་དུས་རྒྱ་གར་ནས་ཡར་སྤོས་དུས་སྐབས་སུ་ང་འགྲོ་བ་ཡིན་ན་ལོ་12་ལ་སྤོས་རེད་བ། ལོ་12་གཞིས་ཆགས་ནང་བསྡད་དུས་སྐབས་སུ་ཨ་ནི་བོད་པའི་གི་སྐད་དང་སློབ་གྲྭ་དང་ག་རེ་ཡིན་ན་ཡང་ད་ཅིག་ཕའུན་ཌེ་ཤན་རེད་བ། ཤིང་སྡོང་གི་རྩ་བ་ནང་བཞིན་ཀླད་པ་ནང་འཛུལ་བསྡད་ཡོད་རེད། ད་ཨ་རི་ལུང་པ་ལ་སྤོས་དུས་སྐབས་སུ་ཨ་རི་ལུང་པ་ནང་ལོགས་ལ་ད་བོད་རིགས་སྤུན་ཟླ་མང་པོ་ཅིག་དཀའ་ལས་རྒྱག་ཡོད་རེད། གཟའ་མཇུག་སློབ་གྲྭ་གཟའ་སྤེན་པ་རྟག་པར་བཏང་ཡ་དང་། བོད་པའི་གི་ད་ཅིག་རིག་གཞུང་ལ་དཀའ་ལས་དཔེ་མང་པོ་རྒྱག་ཡོད་རེད་བ། ང་ཚོ་རིག་གཞུང་ད་ང་འགྲོ་བཞིན་ན་ལོ་12་ནས་མི་ནི་སོ་ཊ་ལ་འདི་སྤོས་ཡིན་པ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ཕ་མ་གཉིས་ཀྱི་བཀའ་དྲིན་ལ། ད་མི་ནི་སོ་ཊ་འགྲོ་ང་ཡིན་ན་ད་བོད་སྐད་རྒྱག་ཐུབ་ཀྱི་འདུག་བ། རྒྱུ་མ་རྒྱུ་མཚན་ག་རེ་ཟེར་ན་ལོ་12་ང་རྒྱ་གར་བར་དུ་གཞིས་ཆགས་ནང་དེ་སློབ་གྲྭ་གཟའ་ཟླ་བ་ནས་པ་སངས་སློབ་གྲྭ་བར་འགྲོ་ཡོད་རེད་བ། ཊི་སི་ཝི་སློབ་གྲྭ་ལ་ཡང་བསྡད་ཡོད་རེད། ད་དེ་གི་ད་བོད་པའི་སྐད་དང་རིག་གཞུང་ཨོ་ཙི་ཡག་པོ་བསྡད་ཡོད་རེད། ད་ཨ་རི་ལུང་པ་ནང་ལོགས་ལ་ད་ ཕྲུ་གུ་སྐྱེ་རྒྱུ་དེ་ཚོ་ཡོད་རེད་བ། ད་ང་རང་ཨ་ད་བུ་མོ་རྒན་པ་དེ་ལོ་7་རེད། ངའི་སྤུ་གུ་ཆུང་བ་འདི་ཟླ་བ་19་རེད། ད་དེ་ཚོ་འདིའི་ལུང་པ་ལ་སྐྱེ་དུས་སྒང་པོ་ད་རྒྱ་གར་ནང་བཞིན་གཞིས་ཆགས་ཡོད་མ་རེད་རེད་བ། གཞིས་ཆགས་མེད་དུས་སྒང་པོ་བོད་པའི་བུ་གསོ་ཁང་ཡོད་མ་རེད། བོད་པའི་སློབ་གྲྭ་ཡོད་མ་རེད། ད་ང་ཚོ་གི་རིག་གཞུང་གི་རྩ་བ་ཅིག་ཡོད་རེད་བ། དེ་ད་མེད་པ་ཆགས་འགྲོ་གི་ཡོད་རེད། ད་དེ་མེད་པ་ཆགས་དུས་སྒང་པོ་ང་རང་ཚོ་གི་ཕ་མའི་གི་སྤུ་གུ་ལ་བསླབ་བྱ་རྒྱག་སྟངས། འགྲོ་བ་མིའི་ཐོབ་ཐང་བེད་སྤྱོད་བྱེད་སྟངས་ཅིག་ང་ཚོ་འགྱུར་བ་གཏང་དགོས་རེད་བསམ་གྱི་འདུག་རེད་བ། ག་རེ་འགྱུར་བ་གཏང་དགོས་རེད་ཞུས་པ་ཡིན་ན། དང་པོ་དེ་ལ་རེད་རེད་བ། དབྱིན་ཇི་གལ་ཆེན་པོ་རེད། གལ་ཆེན་པོ་མ་རེད་ལབ་ཀྱི་མེད་རེད་བ། ཡིན་ན་ཡང་དབྱིན་ཇི་མཉམ་དུ་ལ་བོད་སྐད་དང་བོད་ཡིག་དེ་ཧ་ཅང་གི་གལ་ཆེན་པོ་རེད། གང་ཡིན་ཟེར་བ་ཡིན་ན། སྔར་དུ་ཞུས་པ་ནང་བཞིན་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་བོད་ནས་རྒྱ་གར་ལ་བྲོས་པའི་རྒྱུ་མཚན་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ལ་གསུང་གི་འདུག་བ། ང་ཚོ་འགྲོ་བ་མིའི་ཐོབ་ཐང་དེ་བེད་སྤྱོད་བྱེད་བྱས་ང་རང་ཚོ་གི་རིག་གཞུང་འདི་མ་ཉམས་བྱས་ང་ཚོ་གི་སྲུང་སྐྱོབ་དེ་བྱེད་དགོས་རེད། རིག་གཞུང་འདི་ག་རེ་རེད། ང་ཚོ་གི་སྐད། ང་ཚོ་གི་ཆོས། ང་ཚོ་གི་རིག་གཞུང་། ང་ཚོ་གི་བོད་པའི་གི་ཡི་གེ་འདི་ཚོ་ཆགས་བསྡད་ཡོད་རེད་ད་རེད་བ། ད་འདི་ཚོ་སྲུང་སྐྱོབ་བྱེད་ཧ་ཅང་གི་གལ་ཆེན་པོ་རེད་རེད་བ། སོ་སོ་ག་རེ་བྱེད་དགོས་ན་བྱེད་དགོས་རེད་རེད་བ། ད་ཕ་མ་འདི་ཚོ་གི་ཕྲུ་གུ་འདི་ཚོ་ལ་བསླབ་བྱ་ག་རེ་རྒྱག་དགོས་རེད་ཞུས་པ་ཡིན་ན། རེད། ཨ་རི་ལུང་པ་ལ་འགྲོ་དགོས་རེད་ཟེར་བ། སློབ་སྦྱོང་སྦྱང་དགོས་རེད་ཟེར་བ། ཨ་རི་ལུང་པ་ལ་ད་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ད་རེད་བ། ཕ་མ་གི་སྤུ་གུ་ལ་ཨམ་ཅོག་ནང་ལོགས་ལ་ཨོ་རེད། ད་སློབ་སྦྱོང་ཡག་པོ་སྦྱང་དགོས་རེད་ཟེར་བ། སློབ་སྦྱོང་ཡག་པོ་སྦྱང་དགོས་རེད། དབྱིན་ཇི་གི་སློབ་སྦྱོང་ཡག་པོ་ཅིག་སྦྱང་ཐུབ་པ་ཡིན་ན་ཁྱོད་རང་མི་ཚེ་ནང་དཀའ་ངལ་འཕྲད་ཀྱི་མ་རེད་བ། ལས་ཀ་ཡག་པོ་རག་གི་རེད། ལས་ཀ་ཡག་པོ་རག་པ་ཡིན་ན་སོ་སོ་ད་ཅིག་མི་ཚེ་ཁང་གླ་སྤྲད་ཡ་དང་སོ་སོ་གྲོད་ཁོག་རྒྱག་ཡ་དང་དུག་ལོག་གྱོན་ཡ་དང་དེ་ཏག་ཏག་བྱས་བསྡད་ཐུབ་རེད་བ། འོ་འདི་གལ་ཆེན་པོ་རེད་ར། གཉིས་པ་འདི་ལ་ད་ལྟ་ང་ཚོ་བསླབ་བྱ་འདི་རང་རྒྱག་བྱས་ད་ངེད་ཀྱིས་དོ་སྣང་བྱེད་དུས་སྒང་པོ། དཔེར་ན་ཆ་བཞག་པ་ཡིན་ན་ངས་སྔར་དུ་ཞུས་པ་ནང་བཞིན་རེད། མི་ནི་སོ་ཊ་ས་གནས་ནང་ལོགས་ལ་མཐོ་རིམ་སློབ་གྲྭའི་གི་ལག་ཁྱེར་རག་མཁན་དཔེ་མང་པོ་ཡོད་རེད། ཨེམ་ཆི་ཐོན་མཁན་ཡོད་རེད། ནར་སི་ཐོན་མཁན་ཡོད་རེད། བེང་ནང་ལོགས་ལས་ཀ་བྱེད་མཁན་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད་ར། ཡིན་ནའི་ཡང་དེ་ཚོ་སྤྱི་ཚོགས་བོད་པའི་གི་སྤྱི་ཚོགས་འཛོམས་འཛོམས་དང་དེ་འདྲ་ལ་ཞེ་དྲག་སླེབས་ཀྱི་མི་འདུག་ཁོ་རང་ཚོའི་ཁག་མི་འདུག་སྙིང་རྗེ། གང་ཡིན་ཟེར་ན་ང་ཚོ་ཕ་མའི་གི་ག་རེ་བསླབ་བྱ་རྒྱག་ཤག་ལབ་པ་ཡིན་ན་རེད་བ། ཨམ་ཅོག་ནང་བླུག་ཡས་ཅིག་ཡོད་རེད་བ། ཕ་མ་དེ་ཚོ་ཁག་མི་འདུག་སྙིང་རྗེ། གང་ཡིན་ཟེར་ན་ཕ་མ་ཚོ་སྔོན་མ་རྒྱ་གར་ནས་ཁོར་ཡུག་འགྱུར་བ་དེ་འདྲ་དགོངས་པ་ད་བསླབ་བྱ་འདི་འགྲོ་བ་མིའི་ཐོབ་ཐང་འདི་ཨོ་ད་རྒྱ་གར་ལ་ང་ཚོ་ཕྲུ་གུ་ཚོ་སློབ་སྦྱོང་ཡག་པོ་སྦྱང་དགོས་རེད། སློབ་སྦྱོང་ཡག་པོ་རྒྱག་ན་པེ་ཤག་ཡག་པོ་བཟོ་དགོས་རེད། མི་ཚེ་ཡག་པོ་ཡོང་གི་རེད། འདིའི་བསླབ་བྱ་འདི་རང་འཇགས་རྒྱག་དེ་སྤུ་གུ་འདི་ཚོ་ཨམ་ཅོག་ནང་ཨོ་ད་ང་སློབ་སྦྱོང་ཡག་པོ་སྦྱང་དགོས་རེད། ཕ་མ་གིས་པེ་ཤག་ཡག་པོ་བཟོ་དགོས་རེད། ཡག་པོ་བྱུང་དགོས་རེད་ལབ། སྤུ་གུ་འདི་ཚོ་སློབ་སྦྱོང་ཡག་པོ་ཆགས། པེ་ཤག་ཡག་པོ་བཟོས། ཁང་པ་ཆེན་པོ་ནང་བསྡད། གློག་གི་མོ་ཊ་བཏང་རེད་བ། ཊེ་སི་ལ་ལས་དེ་ཚོ་སྐད་གྲགས་ཆེན་པོ་ཞིག་འདུག་བ། དེ་འདྲའི་ཆགས་དུས་སྒང་པོ་སྤུ་གུ་དེ་ཚོ་སྙིང་རྗེ་ཁག་མི་འདུག་ད་ཁོང་ཚོ་སློབ་སྦྱོང་ཡག་པོ་ཆགས་ཡོད་རེད། པེ་ཤག་ཡག་པོ་བཟོས་ཡོད་རེད། ཨ་ནི་མི་ཚེ་དཔལ་འབྱོར་ནང་འགྲིག་ཡོད་རེད། ད་ཁོང་ཚོ་བོད་པའི་གི་སྤྱི་ཚོགས་ལ་འགྲོ་ཡག་དང་དེ་ཚོ་ཁོང་ཚོ་གི་ད་ཞེ་དྲག་དོ་སྣང་བྱེད་ཀྱི་ཡོད་མ་རེད། ད་འདི་ཆོ་མི་འདུག་ལབ་ཡོད་རེད། གང་ཡིན་ཟེར་བ་ཡིན་ན་ང་ཚོ་ཕ་མའི་གི་ང་རང་ཚོ་ལ་ཨམ་ཅོག་ནང་བསླབ་བྱ་ག་རེ་རྒྱག་ཟེར་བ་ན་ཨོ་སློབ་སྦྱོང་ཡག་པོ་ཆགས། མཐོ་རིམ་སློབ་གྲྭ་ལག་ཁྱེར་ཡག་པོ་ཐོན་དགོས་རེད། འདི་གཅིག་པུ་སྙིང་རྗེ་ཁོང་ཚོ་གི་བསམ་བློ་ཀླད་པ་ནང་ལ་འཁྱེར་བྱས། ཨ་ནི་སྤྱི་ཚོགས་ནང་ལ་མ་སླེབས་པ་དང་། སོ་སོ་ཕྲུ་གུ་ལ་ཡིན་ན་དབྱིན་ཇི་རྐྱང་རྒྱག་དེ་ཨ་ནི་དེ་ཨ་རི་ལུང་པ་ལ་ཨེག་ཊི་བི་ཊི་བཏང་ཡག་གི་ལུགས་སྲོལ་ཞེ་པོ་ཅིག་ཡོད་རེད་བ། གཙོ་བོ་ཨེག་ཊི་བི་ཊི་བཏང་ཡག་འདི་ཕྲུ་གུ་དེ་ཚོ་ད་ཅིག་དབྱིན་ཇི་ཡག་པོ་ཆགས་ཡག་དང་དབྱིན་ཇི་གི་ཨེག་སི་ཊ་ཀི་ལ་སི་ལེན་ཡག་དེ་འདི་འདྲ་མང་པོ་ཞེ་པོ་ཅིག་བཏང་གི་ཡོད་རེད་བ། ཨ་རི་ལུང་པ་ལ་དཔེ་ཡག་པོ་རེད། རྗེས་སུ་ཡི་རང་ཡོད། ཡིན་ནའི་སྔར་དུ་ཞུས་པ་ནང་བཞིན་རེད། དབྱིན་ཇི་སློབ་སྦྱོང་འདི་གལ་ཆེན་པོ་རེད། སློབ་སྦྱོང་ཤེས་གལ་ཆེན་པོ་རེད། གཉིས་པ་འདི་ལ་གལ་ཆེན་པོ་ཆེ་ཤོས་འདི་སོ་སོ་ཕྲུ་གུ་ལ་ཡིན་གཅིག་མིན་གཅིག་ནང་ལ་བོད་སྐད་རྒྱབ་ཡ། བོད་ཡིག་བསླབ་ཡ། གཟའ་མཇུག་སློབ་གྲྭ་གཟའ་སྤེན་པ་ལ་བཏང་ཡ། གཟའ་ཉི་མ་ལ་ཟློས་གར་ཡོད་རེད་རོ། མི་ནི་སོ་ཊ་ལ་བཏང་ཡ། དེ་ཚོ་ཚང་མ་བཏང་ཡ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རོ། འདི་ང་ཚོ་གི་ཨ་རིའི་གི་འགྲོ་བ་མིའི་ཐོབ་ཐང་གི་གོ་སྐབས་དེ་ཟིན་དགོས་རེད་བསམ་གྱི་འདུག་རོ། གཞན་པ་རྒྱ་གར་གྱི་ཁོར་ཡུག་རྒྱ་གར་གྱི་ལུང་པ་གི་འགྲོ་བ་མིའི་ཐོབ་ཐང་འདི་ཨ་རིའི་ལུང་པ་ལ་ང་ཚོ་གི་བྱེད་ཡ་ཐབས་ཤེས་བྱེད་པ་ཡིན་ན་ང་ཚོ་ཡོང་གི་མ་རེད། ང་ཚོ་རིག་གཞུང་འདི་ཉམས་འགྲོ་གི་རེད། རེད་བ། འདི་སོང་ཙང་ངས་སྔར་དུ་ཞུས་པ་ནང་བཞིན་རེད། ང་ཚོ་གི་ཕ་མ་ལ་སྤུ་གུ་ལ་བསླབ་བྱ་རྒྱག་ཡ་འདི་རེད། སློབ་སྦྱོང་ཡག་པོ་ཆགས་དགོས་རེད། པེ་ཤག་ཡག་པོ་བཟོས། མི་ཚེ་ཡག་པོ་ཆགས་ཀྱི་རེད། གཉིས་པ་འདི་ལ་ནང་ལ་བོད་སྐད་རྒྱག་འདི་ཡ་ཡིན་གཅིག་མིན་གཅིག་སྤུ་གུ་དེ་ཚོ་དབྱིན་ཇི་སློབ་གྲྭ་འགྲོ་བྱས་ནང་ལ་སླེབས་བྱས་ཕ་མ་མང་པོ་གིས་འཐུས་ཤོར་འགྲོ་ཡ་དེ་ང་རང་གི་བསམ་ཚུལ་ལ། སྤུ་གུ་དེ་ཚོ་ནང་ལ་སླེབས་བྱས་དབྱིན་ཇི་སྐད་ཚིག་གཉིས་རྒྱབ། ཕ་མ་ཚོ་ཕར་དབྱིན་ཇི་སྐད་ཚིག་གཉིས་རྒྱབ། ཨ་ནི་ག་ལེ་ག་ལེ་ག་ལེ་དེ་གི་གོམས་གཤིས་ཆགས་བྱས་རེད་བ། ཧེ་བིཊ་ཆགས་བྱས་ང་ཚོ་བོད་སྐད་དེ་གའི་དྲན་པ་བརྗེད་ཀྱི་འདུག་བ། འོ་འདི་ཧ་ཅང་གལ་ཆེན་པོ་རེད་ཤག་རེད་བ། ང་རང་བུ་མོའི་ནང་ད་ལོ་7་འཛིན་གྲྭ་དང་པོ་ཆགས་བསྡད་ཡོད་རེད་བ། མོ་རང་དཀའ་ངལ་འདི་རང་སྤྲད་ཟེར་བ། དང་པོ་མོ་པི་རི་སི་ཀུལ་འགྲོ་དུས་སྒང་པོ་བུ་གསོ་ཁང་འགྲོ་དུས་སྒང་པོ་དཀའ་ལས་སྤྲད། ཟླ་བ་གཅིག་གཉིས་དབྱིན་ཇི་སྐད་མགོ་ཡག་པོ་མ་ཚོས། རྗེས་ནས་ཨ་ནི་ ནང་ལ་ང་ཚོ་གི་དབྱིན་ཇི་དང་བོད་སྐད་གཉིས་ཀ་རྒྱག་ཡ་འགོ་ཚུགས་ཡིན་པ། ཟླ་བ་གཉིས་ནང་ལོགས། ཟླ་བ་གཉིས་ནང་ལོགས་རེད་ད། ལམ་སང་མོ་གིས་པིག་ཨབ་བྱས་ཟེར་བ། འདི་ནང་ལ་ཀར་ཊུན་ལྟ་ལྟ་གི་ཡོད་རེད། དབྱིན་ཇི་སྐད་དེ་མ་ཤེས་ཡིན་སེམས་ཁྲལ་ཡོད་མ་རེད། རེད་བ། དབྱིན་ཇི་གིས་ལམ་སང་པིག་ཨབ་བྱས་ཟེར་བ། དབྱིན་ཇི་གིས་པིག་ཨབ་བྱས་པ་དང་ང་ཚོས་ཟླ་བ་གཉིས་རྗེས་ལ་ཡ་ང་ཚོ་གི་ཟླ་བ་གསུམ་པ་དེ་ལ་ཡོད་རེད་བ། བོད་སྐད་མ་གཞི་རྒྱབ་མེད་ནང་ལ་རེད་བ། ད་དེང་སང་ཡིན་ན་ཡང་མོ་རང་དབྱིན་ཇི་ཀློག་དེབ་ཀློག་ཐུབ་ཀྱི་ཡོད་རེད། སློབ་གྲྭ་ལ་ཧ་ད་འཛིན་གྲྭ་དང་པོ་རེད། འཛིན་གྲྭ་དང་པོ་ཡིན་ན་ཡང་དགེ་རྒན་ག་དུས་ནས་ལབ་ཀྱི་འདུག་མོ། ག་རེ་སློབ་གྲྭའི་གི་སློབ་སྦྱོང་གནས་ཚད་ཏག་ཏག་འགྲིག་ཤག་ལབ་ཀྱི་འདུག་རེད་བ། དབྱིན་ཇི་དགེ་རྒན་པི་རི་སི་ཀུལ་དེ་དུས་ཁོ་རང་ཚོ་གིས་ང་ཚོ་ལ་ལབ་ཤག་ད་རེད་བ། ཀིན་ཌར་གར་ཌེན་མ་འགྲོ་ཡང་སྤྱིར་བཏང་གི་ཡིག་ཚད་ཞིག་བཏང་དགོས་རེད། རྒན་ལགས་ཚོས་ལབ། ང་ཚོ་ལ་ཚུར་ལབ་ཤག་ད། ཨོ་དཔེ་ཡག་པོ་རེད། ཁྱོད་རང་སྤུ་གུ་ཚོ་ཧ་ད་ནི་བོད་སྐད་གཅིག་པོ་གཅིག་རྒྱག་ནས་དེ་ཡག་པོ་རེད་ས། ཨ་ནི་སོ་སོ་སྐད་འདི་རྒྱག་ཐུབ་པ་ཡིན་ན་མཇུག་མ་དབྱིན་ཇི་འདི་ཚོ་ལེང་གུ་ཨེཇ་གཉིས་ཤེས་ཀྱི་རེད་ཟེར་བ། སྐད་གཉིས་ཤེས་པ་ཡིན་ན་སྤུ་གུ་འདི་ཚོ་ཀླད་པ་ལ་ཡ་དཔེ་སྤྱང་རུ་འགྲོ་གི་འདུག་བ། དཔེ་དེ་རིག་པ་དེ་ཡག་རུ་འགྲོ་གི་འདུག་བ། འོ་དེ་ཅིག་ཆ་དེ་ཤ་ཟེར་ནས་ཞུ་ཡ་ཡིན་པ། ད་སྐད་ཆ་མང་པོ་ར་ཆགས་སྐོར་ར་རྒྱག་ནས་རེད་བ། ད་སྐོར་ར་རྒྱག་མདོར་བསྡུས་ག་རེ་ཞུ་དགོས་ཟེར་བ་ཡིན་ན། ཨ་ནི་ངའི་བུ་མོ་ད་ལོ་འཛིན་གྲྭ་དང་པོ་ནང་སླེབས་དུས་དགོང་པོ་ཟླ་བ་གཅིག་དཀའ་ལས་སྤྲད་སོང་། ཨ་ནི་ངེད་ཀྱིས་ག་དུས་ནས་དྲན་གསོ་བསླངས་བསྡད་ཀྱི་ཡོད། ད་ནང་ལ་ཨོ་ད་ཁྱེད་རང་ནང་ལ་བོད་སྐད་རྒྱག་དགོས་རེད། ད་ནང་ལ་བོད་སྐད་མ་ཞིག་རྒྱག་ཡ་ཡོད་མ་དྲན་གསོ་བསླངས་བསྡད་ཀྱི་ཡོད་པ། ཨ་ནི་ཅིག་གསང་སྤྱོད་འགྲོ་ཅིག་མོ་འགྲོ་བ་ཡིན་ན་ངེད་ཀྱིས་ཨ་མཆོག་ཉན་བསྡད་ཀྱི་ཡོད། ཨོ་ད་ཁྱེད་རང་བོད་སྐད་རྒྱག་ཤོག་ཨ། རུམ་ཅིག་འགྲོ་བ་ཡིན་ན་ཨ་མཆོག་དེ་ངས་ག་དུས་ནས་ཕ་གི་ཉན་བསྡད་ཀྱི་ཡོད། འདི་རྒྱབ་རྒྱབ་རྒྱབ་ད་འདི་ས་མོ་ནང་ལ་ན་མ་གཞི་ད་ཚིག་གཅིག་གཉིས་དབྱིན་ཇི་ཤོད་དུས་ངས་དྲན་གསོ་བསླངས་བསྡད་ཀྱི་ཡོད། འོ་འདི་གལ་ཆེན་པོ་ནི་ཆེ་ཤོས་ཆགས་བསྡད་ཤག་ང་ཚོ་སྤུ་གུ་ལ་བོད་སྐད་རྒྱབ་ཡག་བོད་པའི་སྐད་འདི་གལ་ཆེན་པོ་ནི་ཆེ་ཤོས་ཞེ་པོ་ཆགས་བསྡད་ཤག་རེད་བ། འདི་ང་ཚོ་ཨ་རི་ལུང་པའི་གི་འགྲོ་བ་མིའི་ཐོབ་ཐང་བེད་སྤྱོད་བྱེད་སྟངས་འདི་འདི་རེད་ཤག་ང་ཚོ་གི་བོད་པའི་གི་སྐད་བོད་སྐད་རྒྱབ་ཡག་འདི་རེད་བ། ནང་ལ་ཡིན་གཅིག་མིན་གཅིག་རེད་བ། གཉིས་པ་འདི་ལ་བྱུང་འདུག་ན་གཟའ་སྤེན་པ་གཟའ་མཇུག་སློབ་གྲྭ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་མ་ཞོག་མ་རེད། འོ་འདི་བཏང་ཐུབ་པ་ཡིན་ན་ག་རེ་ཡག་པོ་རེད་ཟེར་བ་ཡིན་ན་བོད་པའི་གི་ཨོ་ད་ཅིག་འདི་མང་ཆེ་རུ་ང་ཚོ་བོད་པའི་གི་སྤྱི་ཁང་ཚོགས་ཀྱི་ཡོད་རེད་བ། ཨོ་བོད་པའི་གི་སྤྱི་ཁང་འདུག་བོད་པའི་གི་སློབ་གྲྭ་འདུག་ཨ་ནི་བོད་པའི་གི་དགེ་རྒན་ཨ་ནི་འདི་ནས་བོད་པའི་གི་ད་རོགས་པ་ཐུག་གི་འདུག་བ། བོད་ཡིག་སློབ་གྲྭ་ང་རང་བཏང་ཡ་འདི་བོད་ཡིག་སྦྱང་ཡ་གཅིག་པོ་ཅིག་མ་རེད་རེད་བ། གཙོ་བོ་འདི་བོད་པ་ཕྲུ་གུ་མཉམ་དུ་ཡར་མར་འཛོམས་འཛོམས་བྱེད་ཡ། བོད་པའི་གི་སྤྱི་ཚོགས་སྤྱི་ཁང་ནང་ལ་འགྲོ་ཐུབ་ཡ། ང་བོད་པ་ཡིན་བསམ་གྱི་ཁོ་རང་གི་ངོ་བོ་ཅིག་སླེབས་ཐུབ་ཡ་རེད་བ། འོ་འདི་འགྲོ་བ་མིའི་ཐོབ་ཐང་ང་ཚོ་ཨ་རི་ལུང་པ་ལ་བེད་སྤྱོད་བྱེད་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་ཡག་པོ་བྱ་ཡ་ད་ཅིག་འདི་གཅིག་པོ་ཅིག་མིན་ཡ་ཅིག་འདི་གི་མཉམ་དུ་ལ་ཕྲུ་གུ་ལ་ཡིན་གཅིག་མིན་གཅིག་བོད་པའི་གི་སྐད་བོད་པའི་གི་རིག་གཞུང་འདི་རྩིས་སྤྲད་ཧ་ཅང་གལ་ཆེན་པོ་རེད་ཤག་འདི་དང་ཆབས་ཅིག་ང་ཚོ་ཕྲུ་གུ་དེ་ཚོ་ལ་བོད་པ་ཡིན་པ་ཙམ་གྱིས་ཆུང་པོ་ཆགས་དུས་གོམ་པོ་ད་གཟའ་ཟླ་བ་ནས་པ་སངས་བར་དུ་སོ་སོ་ཡི་གེ་སྦྱང་ཡ་དེ་དབྱིན་ཇི་བྱེད་ག་རེ་བྱེད་ཡིན་ན་བྱེད་རེད་བ། བོད་སྐད་དུ་ནང་ཡིན་གཅིག་མིན་གཅིག་རྒྱག་ནས་བསྡད། ད་ཉི་མ་གཅིག་མཇུག་མ་ཆུང་པོ་ཆགས་དུས་གོམ་པོ་བོད་པའི་གི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་རེད་བ། དཔེར་ན་ཆ་བཞག་ན་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་སློབ་སྦྱོང་ཞེ་དྲག་ཞེ་དྲག་མེད་དེ་ཡིན་ན་ཡང་གཟའ་སྤེན་པ་དེ་མི་ནི་སོ་ཊ་གཟའ་མཇུག་སློབ་གྲྭ་ལ་ཨ་ནི་དགེ་རྒན་ཅིག་ནད་དགོངས་བཏང་བའི་གི་ཚོགས་པ་དང་དགེ་རྒན་མ་འདང་བའི་གི་དེ་གནས་སྟངས་དང་དགེ་རྒན་ཅིག་ཕྱིའི་ལུང་པ་ལ་ཕེབས་པའི་གི་གནས་སྟངས་དང་དེ་འདྲ་ཆགས་དུས་གོམ་པོ་ང་རང་དགེ་རྒན་གྱི་ཚབ་བྱས་སབ་སི་ཊི་ཊུཊ་ཊི་ཆར་བྱེད་ཀྱི་ཡོད། འདི་བྱེད་དུས་གོམ་པོ་སོ་སོ་ཡིན་ན་ཡང་ཅིག་རྒྱག་རོམ་ཅིག་བཀའ་ཅིག་སྒྲུབ་ཐུབ་ཀྱི་འདུག་བསམ་གྱི་འདུག་རེད་བ། འདི་དང་མཉམ་དུ་ལ་ད་ང་རང་འདི་བི་ཌི་ཡོ་ཡུ་ཊུབ་དྲ་རྒྱ་བཟོས་རྒྱུ་བོ་གན་གཙོ་བོ་འདི་འགྲོ་བ་མིའི་ཐོབ་ཐང་བེད་སྤྱོད་བྱས་ཅིག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པའི་གི་ཐུགས་བསྐྱེད་དམ་བཅའ་གསུམ་པ་འདི་བོད་པའི་རིག་གཞུང་བོད་པའི་སྐད་དེ་ཆོས་ཆགས་ཀྱི་ཡོད་རེད་བ། འོ་འདི་བཀའ་སྒྲུབ་པའི་ཆེད་དུ་ང་རང་གིས་འདི་རང་ཡུ་ཊུབ་བཟོས་རྒྱུ་བོ་ཡོད་ཚེ་འདི་རང་ཆགས་བསྡད་ཡོད་བ། འོ་འདི་ཧ་ཅང་གི་གལ་ཆེན་པོ་རེད། ད་སྔར་དུ་ཞུས་པ་ནང་བཞིན་དང་པོ་འདི་ལ་རེད། སྤུ་གུ་དབྱིན་ཇི་ཤེས་དགོས་རེད། དཔེ་གལ་ཆེན་པོ་རེད། དབྱིན་ཇི་ཤེས་ཡ་རེད་བ། ཨ་ནི་འདི་དང་མཉམ་དུ་ལ་སྤུ་གུ་སློབ་སྦྱོང་ཡག་པོ་ཆགས་དགོས་རེད་རེད་བ། སློབ་སྦྱོང་ཡག་པོ་ཆགས་ན་མི་ཚེ་སྐྱིད་པོ་ཡོང་གི་རེད། མི་ཚེ་དཔལ་འབྱོར་འདི་དང་དཀའ་ངལ་ཡོང་གི་མ་རེད་བ། གཉིས་པ་འདི་ལ་སྔར་དུ་ཞུས་པ་ནང་བཞིན་རེད། དབྱིན་ཇི་གལ་ཆེན་པོ་ཡིན་པ་ནང་བཞིན་བོད་སྐད་དེ་དྲན་པ་བརྗེད་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་འདི་ང་ཚོ་ཡི་ངོ་བོ་ཆགས་ཀྱི་ཡོད་རེད་རེད་བ། སྤུ་གུ་དེ་ཚོ་ཡིན་ན་ཡང་ཅིག་བོད་ནང་ལོགས་ལ་སྔར་དུ་ཞུས་པ་ནང་བཞིན་རེད། བོད་པའི་སློབ་གྲྭ་ད་བོད་སྐད་ག་ཅིག་ནས་དོ་སྣང་བྱེད་དགོས་རེད། དྲི་བ་དེ་དང་པོ་བསྐྱོད་དགོས་རེད་བ། རྒྱུ་བ་རྒྱུ་མཚན་ reasoning because བོད་ནང་ལོགས་ལ་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་རེད། བོད་པའི་ཕྲུ་གུ་ས་ཡ་རེད་བ་མི་ལི་ཡོན་གཅིག་ཙམ་རྒྱ་མིའི་གཞུང་གི་སློབ་གྲྭ་ནང་ལ་བླུགས་ཚར་རེད། ལོ་གསུམ་བཞི་ནས་བྱས་ནས་བླུགས་ཀྱི་ཡོད། བླུགས་ཚར་རེད། རྒྱ་མིའི་གཞུང་གི་སློབ་གྲྭ་ནང་ལོགས་བོད་པའི་རྒྱ་མིའི་གི་སྐད་རྒྱ་མིའི་གི་ཡི་གེ་གི་ཐོག་ནས་བསླབ་ཀྱི་ཡོད་རེད། འདི་ག་རེ་ཟེར་བ་ཡིན་ན། ད་ལོ་50ནང་ལོགས་ལ་བོད་པའི་གི་སྐད་བོད་པའི་གི་ཡི་གེ་ཚང་མ་ད་ཁོང་ཚོ་གི་བོད་པའི་གི་ངོ་བོ་བོད་པའི་གི་ཨའི་ཌེན་ཊི་ཊི་རྦད་ཤིང་སྡོང་གི་རྩ་བ་ནས་མེད་པ་བཟོ་བའི་ཐབས་ཤེས་བྱེད་ཀྱི་ཡོད་རེད། ང་རང་སེམས་པ་ལ་ད་རྒྱ་མིའི་གཞུང་ཏན་ཏན་གྱི་འདི་དོ་སྣང་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ད་ཨ་རི་ལུང་པ་ནང་ལོགས་ལ་ཨོ་ད་བོད་པའི་བོད་རིགས་སྤུན་ཟླ་མང་ཆེ་འགྲོ་བ་མིའི་ཐོབ་ཐང་དང་པོ་དེ་ཕྲུ་གུ་ལ་སློབ་སྦྱོང་ཡག་པོ་སྤྲད་ཀྱི། སློབ་སྦྱོང་སྤྲད་གཙོ་བོ་དེ་དབྱིན་ཇི་སློབ་སྦྱོང་ནི་འདི་ཅང་གནང་སྟངས་སྤྲད་འདུག་གི་འདུག་བོད་པའི་གི་སྐད་དང་བོད་པའི་གི་ཆོས་བོད་པའི་གི་ཡི་གེ་ལ་དོ་སྣང་ཞེ་དྲག་མི་འདུག་ འདི་བྱས་ནས་ཨ་ནི་ཁོང་ཚོ་གིས་བོད་ནང་ལོགས་ལ་ལོ་དྲུག་བདུན་སྔོན་ལ་གཞི་ནས་འགོ་བཙུགས་སོང་བ། བོད་པའི་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་རེད། བོད་པའི་ཕྲུ་གུ་ས་ཡ་མི་ལི་ཡན་1་ཙམ་རྒྱ་མི་གཞུང་གི་སློབ་གྲྭ་ནང་བླུགས་སོང་བ། བོད་པའི་གི་སྐད། བོད་པའི་གི་ཡི་གེ། བོད་པའི་རིག་གཞུང་། བོད་པའི་གི་ཨའི་ཌེན་ཊི་ཊི་ངོ་བོ་རྩ་མེད་ཀྱི་ཐོག་ལ་རེད་བ། ད་འདི་ང་ཚོ་ཕ་མའི་གི་སྤུ་གུ་ལ་ཡིན་གཅིག་མིན་གཅིག་འདི་ང་ཚོ་གི་བྱེད་དགོས་འདུག་ད་འདི་ང་ཚོ་དཔེ་འཐུས་ཤོར་འགྲོ་ཤག་རེད་བ། འཐུས་ཤོར་འགྲོ་ཡའི་སྔར་དུ་ཞུ་བ་ནང་བཞིན་རེད། རྒྱ་གར་ནང་ལོགས་ལ་ང་ཚོ་སྔོན་མ་བོད་རིགས་སྤུན་ཟླ་མང་པོ་ཅིག་འགྲོ་བ་མིའི་ཐོབ་ཐང་གཙོ་བོ་འདི་གཞིས་ཆགས་ཡོད་ཙང་བོད་པའི་གི་སྐད། བོད་པའི་གི་སློབ་གྲྭ་ཡོད་རེད། བོད་པའི་གི་དགོན་པ་ཡོད་རེད། གཞིས་ཆགས་ནང་ལོགས་ལ་བོད་པའི་གི་སྐད་འདི་ཡི་གེ་དང་བོད་པའི་གི་ངོ་བོ་ཨའི་ཌེན་ཊི་ཊི་བརླག་ཡ་གི་ཉེན་ཁ་ཞེ་དྲག་ཡོད་མ་རེད། བོད་རིགས་སྤུན་ཟླ་རྒྱ་གར་ནས་ཡར་ཨ་རི་ལུང་པ་ལ་སྤོས་དུས་སྒང་པོ་ད་འགྲོ་བ་མིའི་ཐོབ་ཐང་སྔོན་མ་རྒྱ་གར་ནང་བཞིན་ཨོ་གཞིས་ཆགས་མེད་རེད། ང་ཚོ་གི་བོད་པའི་གཞུང་གི་སློབ་གྲྭ་ཡོད་མ་རེད། ད་འདི་ལུང་པ་ཨ་རི་ལུང་པ་ནང་ལོགས་ལ་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་འདི་སྤུ་གུ་ལ་དབྱིན་ཇི་བསླབ་པའི་དང་པོ་དེ་ཡིན་དང་ཡིན་རེད་བ། སློབ་སྦྱོང་ཡག་པོ་བྱས་ཡ་རེད་བ། འདི་རྒྱ་གར་ལ་ང་ཚོས་གནང་གི་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་འདི་རེད་བ། གཉིས་པ་འདི་ལ་ཨ་རི་ལུང་པ་ནང་ལོགས་ལ་གཞིས་ཆགས་རྒྱ་གར་ནང་བཞིན་གཞིས་ཆགས་ཡོད་མ་རེད། མེད་དུས་སྒང་པོ་བོད་པའི་གཞུང་གི་སློབ་གྲྭ་ཡོད་མ་རེད། བོད་ཟུར་ཁང་ཡོད་མ་རེད། མེད་དུས་སྒང་པོ་ང་ཚོ་ཨ་རི་ལུང་པ་ནང་ལོགས་ལ་གཉིས་པ་དེ་ལ་ང་རང་ཚོ་ཕྲུ་གུ་ལ་ནང་ལ་བོད་སྐད་རྒྱབ་ཡ་རེད་བ། ཨ་ནི་འདི་དང་ཆབས་ཅིག་གཟའ་མཇུག་སློབ་གྲྭ་གཟའ་སྤེན་པ་བཏང་ཡ། སྤྱིར་བཏང་གི་གཟའ་མཇུག་སློབ་གྲྭ་གལ་ཆེན་པོ་རེད་ད་རེད་བ། གལ་འདི་གཟའ་མཇུག་སློབ་གྲྭ་ལ་གལ་ཆེ་ཡ་དེ་ནང་ལ་བོད་སྐད་རྒྱབ་ཡ་དེ་རེད་བསམ་གྱི་འདུག་རེད་བ། ང་རང་འདྲ་བོ་བྱས་ན་སྤུ་གུ་གཟའ་སྤེན་པ་གཟའ་མཇུག་སློབ་གྲྭ་བཏང་ཡ་དེ་གཅིག་ཡི་གེ་སྦྱང་ཡ་དང་ཡི་གེ་ཤེས་ཡ་དེ་འདྲ་བཏང་གི་མེད། ག་ཚོད་བདུན་ཕྲག་གཅིག་ལ་ཉི་མ་གཅིག་མ་ཞིག་ཡོད་མ་རེད་བ། ད་གཟའ་མཇུག་སློབ་གྲྭ་དགེ་རྒན་ང་རང་རོགས་པ་ངོ་ཤེས་པ་ཅིག་ཡོད་རེད་བ། རྒན་དགའ་བ་ལགས་ཀྱིས་ད་ངས་ལོ་གསུངས་སོང་རེད་བ། ཁོ་རང་གིས་གཟའ་མཇུག་སློབ་གྲྭ་ལ་བཏང་ཡ་དེ་ཅིག་ང་རང་བསམ་པ་ལ་ད་ཅིག་སྤུ་གུ་ལ་བོད་ཡིག་བསླབ་ཡ་དང་ཤེས་ཡ་དེ་ཚོ་ཆུང་བཏང་གི་ཡོད་བསམ་གྱི་མི་འདུག་ལབ་ཟེར་བ། ཁོ་རང་ག་རེ་བསམ་ན་གཙོ་བོ་དེ་ཁོ་རང་གིས་སྤུ་གུ་ལ་བོད་པའི་གི་རིག་གཞུང་དེ་ངོ་སྤྲོད་བྱས་དེ་རེད། བོད་པའི་གི་སྐད་དང་བོད་པའི་ཡི་གེ་བསླབ་པའི་གཙོ་བོ་ཕ་མས་ཀྱི་ནང་ནས་གནང་དགོས་རེད་གསུངས་སོང་། ཁོ་རང་རྒན་དགའ་བ་ལགས་ཀྱིས། ཁོ་རང་མི་ནི་སོ་ཊ་ནང་དཔེ་སེམས་ཤུགས་ཡོད་པའི་ཅིག་རེད་རེད་བ། དེ་སོང་ཙང་ང་རང་ཡིན་ན་ཡང་ད་སྤུ་གུ་གཟའ་མཇུག་སློབ་གྲྭ་གཟའ་སྤེན་པ་བཏང་ཡ་དེ་བོད་ཡིག་ཞེ་པོ་ཤེས་ཡ་དེ་བཏང་གི་མེད་རེད་བ། གཟའ་མཇུག་སློབ་གྲྭ་ཧ་ལས་ན་ཆུ་ཚོད་ཞོགས་ཀའི་ཆུ་ཚོད་9་པ་ནས་དང་པོ་བར་དུ་ཡོད་རེད་བ། ཆུ་ཚོད་4་མ་ཤོར་མ་རེད་ནི་བར་གསེང་ཆུ་ཚོད་ཕྱེད་ཀ་ཙམ་ཡོད་རེད་བ། ཆུ་ཚོད་ཕྱེད་ཀ་ཨེ་སེམ་བི་ལི་ཚོགས་ཡོད་རེད། ད་ཆུ་ཚོད་3་ནང་ལོགས་འདི་བོད་སྐད་བོད་ཡིག་ཞེ་པོ་ཤེས་ཡ་དེ་ཡོད་མ་རེད་བ། ནང་ནས་རང་དཀའ་ལས་རྒྱག་གི་ཡོད་ང་ཚོ་རེད་བ། འོ་འདི་ཅིག་དང་པོ་ཞུས་ན་བསམ་སོང་རེད་བ། ད་ནང་ལ་བོད་སྐད་རྒྱབ་ཡ་རེད་བ། ཨ་ནི་བོད་པའི་གི་ད་ཡི་གེ་དང་གསལ་བྱེད་30་དེ་ཚང་མ་ངོ་སྤྲོད་བྱེད་ཡ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འོ་འདི་ཅིག་བྱས་རེད་བ། གསུམ་པ་འདི་ལ་སྔར་དུ་ཞུས་པ་ནང་བཞིན་རེད། ད་སྤུ་གུ་འདི་ཚོ་ལ་ཨ་ནི་ཀླད་པ་ནང་དྲན་གསོ་ལབ་ཡ། ང་ཚོ་སུ་རེད། ང་སུ་རེད། ང་བོད་པ་ཡིན། བོད་པ་ཡིན་ཙང་ང་ཚོ་བོད་སྐད་རྒྱག་དགོས་རེད། བོད་ཡིག་སྦྱང་དགོས་རེད། ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་ཡ་རེད་བ། ཨ་ནི་རྒྱ་ནག་ནང་ལོགས་ལ་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་རེད་ཟེར་བ། ཨ་ནི་དགོན་པ་ཡང་སྒོ་བརྒྱབ་ཚར་རེད། དཀའ་ངལ་དེ་འདྲ་ཞིག་སྤྲད་བསྡད་ཡོད་རེད་ཟེར་བ། དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་གསུམ་པ་འདི་ལ་བྱུང་ཐུབ་ན་གཅིག་ནང་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་ངོ་སྤྲོད་བྱེད་ཡ། མཆོད་བཤམས་ནང་ལོགས་ཕྱག་འཚལ་ཡ། ང་རང་འདྲ་བོ་བྱས་ན་བུ་མོ་རྒན་པ་ལོ་7་ཞོགས་ཀས་རྟག་པར་དབྱིན་ཇི་སློབ་གྲྭ་གཟའ་ཟླ་བ་ནས་པ་སངས་དབྱིན་ཇི་སློབ་འགྲོ་གི་ཡོད་རེད་བ། ཞོགས་ཀས་རྟག་པར་མོ་ཕྱག་འཚལ་གྱི་ཡོད་རེད། གངས་རི་ར་བས་སྐྱོར་གྱི་ཡོད་རེད། སྟོན་པ་བཅོམ་ལྡན་འདས་ཐུགས་འདུན་དེ་སྐྱོར་གྱི་ཡོད་རེད། ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་སྐྱོར་གྱི་ཡོད་རེད་བ། དེ་ཚོ་ཡིན་གཅིག་མིན་གཅིག་མོ་ཞོགས་ཀས་རྟག་པར་སྐྱོར་གྱི་ཡོད་རེད་བ། ད་འདི་མཆོད་བཤམས་ནང་ལོགས་ལ་ད་དེ་འདྲ་ཞིག་གནང་གི་ཡོད་རེད་བ། འོ་འདི་ཅིག་ཞུས་ན་བསམ་སོང་། ད་འདི་ནང་ཆོས་ཀྱི་ཐོག་ནས་རེད་བ། འོ་འདི་ཅིག་ཞུས་ན་བསམ་སོང་། ད་ལྔ་པ་འདི་ལ་ཨ་ནི་སྔར་དུ་ཞུས་པ་ནང་བཞིན་རེད་བ། ང་ཚོ་གི་ད་ཕ་མས་ཀྱི་སྤུ་གུ་ལ་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་འདི་ཡོད་རེད་བ། རྒྱ་གར་ལུང་པ་ཁོར་ཡུག་ལུང་པ་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་བོད་པའི་གི་སློབ་སྦྱོང་ཡག་པོ་བྱས་ཏེ་ཆགས་བསྡད་ཡོད་རེད་བ། འོ་འདི་གལ་ཆེན་པོ་ཆེ་ཤོས། སློབ་སྦྱོང་ཡག་པོ་ཆགས་པ་ཡིན་ན་སྤུ་གུ་འདི་ཚོ་སློབ་སྦྱོང་དང་ད་ཚོང་ལབ་དགོས་རེད་བ། སློབ་གྲྭ་འགྲོ་མ་ཐུབ་ན་ཚོང་རྒྱག་ཡ། ཚོང་ཐོག་ནས་ཡག་པོ་ཆགས་ན་དཔལ་འབྱོར་གནས་སྟངས་གཙོ་བོ་ད་དཔལ་འབྱོར་གནས་སྟངས་ཡག་པོ་ཆགས་ཡ་དེ་རེད་འདུག་བ། འོ་འདི་ཆགས་བསྡད་ཤག་རེད་བ། གང་ཡིན་ཟེར་ན་སྔར་དུ་ཞུས་པ་ནང་བཞིན་རེད། རྒྱ་གར་ནང་ལོགས་ལ་གཞིས་ཆགས་ནང་ལོགས་ལ་བོད་པའི་གི་སྐད་དང་བོད་པའི་གི་ཡི་གེ་བོད་པའི་གི་ཆོས་བརླག་ཡ་གི་ངོ་བོ་ཨའི་ཌེན་ཊི་བརླག་ཡ་ཉེན་ཁ་ཡོད་མ་རེད། གང་ཡིན་ཟེར་ན་རྒྱ་གར་ནང་ལོགས་ལ་བོད་པའི་གི་གཞིས་ཆགས་ཡོད་རེད། བོད་པའི་གི་བུ་གསོ་ཁང་ཡོད་རེད། བོད་པའི་གི་སློབ་གྲྭ་ཡོད་རེད་བ། དེ་སོང་ཙང་སློབ་གྲྭ་ཟླ་བ་ནས་པ་སངས་ཡིན་ན་བོད་པའི་སྐད་དེ་རིག་གཞུང་བརླག་ཉེན་ཁ་ཡོད་མ་རེད། ཨ་རི་ལུང་པ་ནང་ལོགས་འགྲོ་བ་མིའི་ཐོབ་ཐང་འདི་ང་ཚོ་འགན་ལེན་མང་ཡོད་རེད། ལས་འགན་མང་ཡོད་རེད་ད། དང་པོ་འདི་ལ་རེད། རྒྱ་གར་དང་གཅིག་པ་རེད། སློབ་སྦྱོང་ཡག་པོ་ཆགས་དགོས་རེད། ཚོང་གི་ཐོག་ན་ཡིན་ན་ཡང་ཅིག་ཚོང་པ་ཡག་པོ་ཆགས་ག་རེ་ཡིན་ན་ཡོད་རེད་བ། སློབ་སྦྱོང་ཐོག་ནས་ད་འདི་བྱས་ཡོད་རེད་བ། ད་རྒྱ་གར་དང་ཁོར་ཡུག་འདི་ལོགས་ཀ་ཡིན་དུས་སྒང་པོ་ཨ་རི་ལུང་པ་ནང་ལོགས་ལ་བོད་པའི་གི་གཞིས་ཆགས་ཡོད་མ་རེད། བུ་གསོ་ཁང་ཡོད་མ་རེད། བོད་པའི་སློབ་གྲྭ་ཡོད་མ་རེད། ཕྲུ་གུ་ལ་ནང་ལ་བོད་སྐད་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ད། བོད་སྐད་མ་རྒྱག་པ་ཡིན་ན་བོད་སྐད་བརླག་འགྲོ་གི་རེད། སྔར་དུ་ཞུས་པ་ནང་བཞིན་རེད། ད་ཨ་རི་ལུང་པ་ནང་ལོགས་ལ་ད་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། བརྒྱ་ཆ་ཧ་ལས་ན་10་འདྲ་བོ་ཅིག་སྤུ་གུ་ཚོ་བོད་སྐད་རྒྱག་གི་ཡོད་རེད་རེད་བ། སྤུ་གུ་བོད་སྐད་རྒྱག་གི་འདུག་ངས་དོ་སྣང་དཔེ་བྱུང་སོང་། སྤུ་གུ་ཚང་མ་ཨིན་ཇི་སྐད་མ་གཏོགས་རྒྱག་གི་མི་འདུག་རེད་བ། གསུམ་པ་དེ་ལ་གལ་ཆེན་པོ་ཆེ་ཤོས་དེ་སྔར་དུ་ཞུ་བ་ནང་བཞིན་རེད། གཟའ་མཇུག་སློབ་གྲྭ་བོད་ཡིག་སློབ་གྲྭ་བཏང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་གསལ་བྱེད་སུམ་ཅུ་ལ་ངོ་སྤྲོད་བྱེད་ཡ་ད་དེ་ཚོ་ཡོད་རེད་བ། བཞི་པ་དེ་ང་ཚོ་གི་བོད་པའི་གི་ཆོས་རེད་བ། སྔར་དུ་ཞུ་བ་ནང་བཞིན་རེད། ཞོགས་ཀས་ཕྱག་འཚལ་ཡ་དང་ཅིག་མ་ཎི་བགྲང་ཡ་དང་སྐར་མ་ལྔ་ལྔ་སྐར་མ་གསུམ་གསུམ་ག་རེ་ཡིན་ནའི་འགྲིག་གི་ཡོད་རེད་བ། འོ་འདི་འགྲོ་བ་མིའི་ཐོབ་ཐང་ཁོར་ཡུག་ལ་བརྟེན་ནས་ང་ཚོ་འགྱུར་བ་བཏང་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་བསམ་གྱི་འདུག་རེད་བ། དེ་ང་ཚོ་འགྱུར་བ་མ་བཏང་བ་ཡིན་ན་ཧ་ད་དཔེར་ན་ཆ་བཞག་གཟིགས་གནང་བ་ཡིན་ན་དངོས་གནས་གསུམ། ད་སྤུ་གུ་འདི་ཚོ་དེའི་ལུང་པ་ལ་སྐྱེས་དུས་ཀུན་པོ་སྤུ་གུ་མང་པོ་ཅིག་དཀོན་མཆོག་གསུམ་ད། མི་ནི་སོ་ཊ་ས་གནས་ལ་ཡིན་པ་ནས་ཨེམ་ཆི་ཐོན་མཁན་དཔེ་མང་པོ་ཡོད་རེད། ནར་སི་ཐོན་མཁན་དཔེ་མང་པོ་ཡོད་རེད། དཀོན་མཆོག་ད་ཅིག་གི་དངུལ་ཁང་བེང་ནང་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་རེད། ད་སློབ་སྦྱོང་མཐོ་རུ་མཐོ་རུ་མཐོ་རུ་མང་པོ་ཞེ་པོ་ཅིག་སྤྱི་ཚོགས་ལ་སླེབས་མཁན་དཔེ་དཀོན་པོ་རེད་ཤག་རེད་བ། ད་དེ་ཚོ་སྤུ་གུ་འདི་ཚོ་ལ་སྤུ་གུ་ལ་སྤུ་གུ་སྐྱེས་དུས་ཀུན་པོ་ད་མི་ནི་སོ་ཊ་ཨ་རི་ལུང་པ་ད་ག་པར་ཡིན་ན་ངས་དཔེ་དོ་སྣང་བྱུང་། ཁེ་ན་ཌ་ལ་ཡང་དཔེ་དོ་སྣང་བྱུང་སོང་། ད་ཕྱིས་སུ་ལུང་པ་མང་པོ་ཅིག་ལ་ཡིན་ས་རེད་ད། ཕ་མ་མང་པོ་ཅིག་སྤུ་གུ་ལ་ཨིན་ཇི་སྐད་མ་གཏོགས་རྒྱག་གི་མི་འདུག་ཨ་ནི་སྤུ་གུ་དེ་ཚོའི་ཕ་མ་དེ་ཚོ་ཁག་མི་འདུག་ངས་སྔར་དུ་ཞུས་པ་ནང་བཞིན་ཕ་མ་དེ་ཚོ་ཡིན་ན་ཡང་སོ་སོ་ཕ་མ་གིས་ཁོ་རང་ཚོ་ཀླད་པ་ནང་ལོགས་ལ་ཨོ་ད་རྒྱ་གར་གྱི་འགྲོ་བ་མིའི་ཐོབ་ཐང་དེ་བེད་སྤྱོད་ཅིག་སློབ་སྦྱོང་ཡག་པོ་གཅིག་པུ་ཅིག་བསླབ་བྱ་གཅིག་པུ་ཅིག་རྒྱབ། སྤུ་གུ་ཨམ་ཆོག་ནས་ཨོ་སློབ་སྦྱོང་ཡག་པོ་ཅིག་ལ་སྤུ་གུ་ཚོ་སློབ་སྦྱོང་ཡག་པོ་ཆགས་དུས་ཀུན་པོ་ཨ་ད་བོད་པའི་སྐད་དང་བོད་པའི་ཡི་གེ་དེ་ག་རེ་བྱེད་དགོས་རེད་ཆོ་མི་འདུག་འདྲ་བོ་ཅིག་དེ་འདྲའི་བསམ་བློ་མང་པོ་ཅིག་སླེབས་ཀྱི་ཡོད་ས་རེད་བ། འདི་ང་ཚོ་ད་དངོས་གནས་ཀྱི་འདི་གི་སིས་ཊམ་ལབ་དགོས་རེད་བ། ལམ་ལུགས་ལབ་ཀྱི་འདུག་བ། འོ་འདི་ང་ཚོ་འགྱུར་བ་གཏོང་ཡ་ཧ་ཅང་གི་གལ་ཆེན་པོ་རེད་ཤག་རེད་བ། འོ་འདི་ཅིག་ད་དེ་རིང་ཞུ་ཡས་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཤག་ང་ཚོ་གི་ཨ་རི་ལུང་པ་ཁོར་ཡུག་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་བེད་སྤྱོད་བྱེད་སྟངས་དང་རྒྱ་གར་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་བེད་སྤྱོད་བྱེད་སྟངས་གཉིས་འདི་ང་ཚོ་འགྱུར་བ་གཏོང་ཡ་དཔེ་གལ་ཆེན་པོ་རེད་ཤག་འདི་འགྱུར་བ་མ་བཏང་བ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་པ། འོ་འདི་ཅིག་ཞུས་ན་བསམ་སོང་རེད་བ། དེ་ནས་ད་དང་པོ་དེ་ལ་ད་སོ་སོ་ག་རེ་བྱས་ནས་ང་ཚོ་གི་ཕྲུ་གུ་ལ་བོད་སྐད་བསླབ་དགོས་རེད་བ། བོད་ཡིག་འཛིན་གྲྭ་སློབ་གྲྭ་བཏང་དགོས་རེད། བོད་ཡིག་བསླབ་དགོས་རེད་བ། དང་པོ་དེ་ལ་སོ་སོ་ཕྲུ་གུ་བོད་པ་རེད་བ། བོད་པ་ཡིན་དུས་ཀུན་པོ་བོད་པའི་གི་ངོ་བོ་རེད་བ། ཁོ་རང་གི་ཨའི་ཌེན་ཊི་ཊི་དེ་ཧ་གོ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། དཔེར་ན་ཆ་བཞག་སོ་སོ་ཕྲུ་གུ་ཧ་ད་བོད་སྐད་མ་རྒྱབ། བོད་སྐད་ནང་ལ་ཨིན་ཇི་སྐད་རྒྱག་བསྡད་པ་ཡིན་ན། སྤུ་གུ་གཟའ་མཇུག་སློབ་གྲྭ་བཅས་མ་བཏང་བ་ཡིན་ན། གཟའ་མཇུག་སློབ་གྲྭ་བོད་ཡིག་སློབ་གྲྭ་བཏང་བ་ཡིན་ན་ཨིན་ཇི་སྐད་མ་གཏོགས་རྒྱག་གི་མེད་ན། སྤུ་གུ་དེ་མཇུག་མ་ཆེན་པོ་ཆགས་དུས་ཀུན་པོ་ཕ་མ་ཆགས་དུས་ཕ་མ་ཆགས་ནའི་རེད་མ་ཆགས་ནའི་རེད། ཁོ་མཇུག་མ་སྤུ་གུ་ཁོ་ཡིན་ནའི་མོ་ཡིན་ནའི་རེད། མཇུག་མ་ཆེན་པོ་ཆགས་དུས་ཀུན་པོ་སྤྱི་ཚོགས་ནང་འགྲོ་དུས་ཀུན་པོ་ཁོ་རང་བོད་སྐད་མ་ཤེས། ཨ་ནི་བོད་པའི་གི་རིག་གཞུང་དེ་མ་ཤེས་དུས་ཀུན་པོ་ཁོ་རང་སེམས་པ་ལ་རྨ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ནས་ཕྲུ་གུ་དེ་གིས་ཕ་མ་ལ་དྲི་བ་དྲིས་ཀྱི་རེད་ད། འོ་པཱ་ལགས་མ་ལགས་ཁྱོད་རང་ང་སྔོན་མ་ནས་ནང་ལ་ཨིན་ཇི་མ་གཏོགས་རྒྱག་མ་སོང་། ད་ང་བོད་སྐད་ཤེས་ཀྱི་མི་འདུག་ད་ང་དཔེ་དཀའ་ལས་འདུག་ངས་ང་ལ་སྤུ་གུ་སྐྱེས་སོང་། ད་ངས་སྤུ་གུ་ལ་བོད་སྐད་ག་འདྲ་བསླབ་དགོས་ལབ་ནས་ཕ་མ་ལ་སུ་མཛུབ་གུ་བཙུགས་དགོས་རེད་ད། ཕ་མ་ཅིག་ཡིན་པ་ཡིན་ན་ཡང་ཅིག་སོ་སོ་ཅིག་ད་ང་ཚོ་མི་ལབ་ཡ་དེ་ཨིམ་པར་མ་ནེན་ཊི་རེད་བ། མི་ཚེ་ལབ་ཡ་དེ་མི་རྟག་པ་ཡིན་དུས་ཀུན་པོ། སོ་སོ་ཕ་མ་ཅིག་ནས་དབུགས་ཐག་མ་ཆད་དུས་ཀུན་པོ་སོ་སོ་ཕྲུ་གུ་ད་ན་དུས་ཀུན་པོ་ཕྲུ་གུ་རྩ་སླེབས་དུས་ཀུན་པོ། ཕྲུ་གུ་ཁྱོད་རང་ལ་ཨིན་ཇི་སྐད་རྒྱག་བསྡད་པ་ཡིན་ན་རེད་བ། ཨ་ནི་སོ་སོ་ཕྲུ་གུ་ཁྱོད་རང་ལ་ཨིན་ཇི་སྐད་རྐྱང་རྒྱག་བསྡད། ཁ་ནས་མ་ཎི་བགྲང་མ་ཐུབ་རེད་བ། སོ་སོ་དགོངས་པ་རྫོགས་པའི་གི་རྗེས་ལ་སོ་སོ་གྲོངས་པའི་གི་རྗེས་ལ་ཡིན་ན་ཅིག་ཕིའུ་ནེ་རལ་སྡེ་བ་ལ་ཨ་ནི་ཅིག་ཁ་ནས་མ་ཎི་བགྲང་མ་ཐུབ་རེད་བ། སེམས་པ་ལ་ག་ཚོད་མང་པོ་སྐྱུག་གི་རེད་ན་ཚ་རེད་བ། མཐོ་རིམ་སློབ་གྲྭའི་གི་ལག་ཁྱེར་ག་ཚོད་ཡག་པོ་ཡོད་ན་ཡང་རེད་བ། ཀོ་ལེཇ་ཌིག་རི་ག་ཚོད་མཐོ་པོ་ཡོད་ན་རེད། པེ་ཤག་ག་ཚོད་བཟོས་ཡོད་ན་རེད། མོ་ཊ་ཁང་པ་རྫིག་པོ་ག་ཚོད་རྫིག་པོ་བཏང་ཡང་མོ་ཊ་གློག་གི་མོ་ཊ་རྫིག་པོ་བཏང་ཡོད་ན་རེད། ཁང་པ་ཆེན་པོ་ག་ཚོད་བཟོས་ཡོད་ན་རེད། རེད་བ། དེ་ཚོ་ཚང་མ་མཐའ་མ་ང་ཚོ་བཞག་ནས་འགྲོ་དགོས་རེད་བ། དེ་ཚོ་གིས་ང་ཚོ་སྤུ་གུ་དེ་ཚོ་སེམས་པ་ལ་རྨ་ག་ཚོད་བཟོ་གི་རེད་བ། རྨ་ག་ཚོད་ཆགས་ཀྱི་རེད་བ། ང་ཚོ་གི་རིག་གཞུང་འདི་ང་རང་ཚོ་ལོ་སྟོང་ཕྲག་མང་པོ་ང་ཚོ་སྤུ་གུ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 ་ལ་རྩིས་སྤྲད་ཡ་ཡོད་རེད་བ། པེ་ཤག་སློབ་སྦྱོང་ཚོ་གལ་ཆེན་པོ་རེད། དེ་ཚོ་ང་ཚོ་མཐའ་མ་དེ་དབུགས་ཐག་མ་ཆད་དུས་གོ་བཞག་ནས་འགྲོ་དགོས་རེད། རེད་བ། ཧ་ལས་ན་ལོ་30 40 50་འདང་གི་ཡོད་ཀྱི་རེད་བ། འདི་གི་རྗེས་ལ་ང་ཚོ་ཚང་མ་གཡུག་ནས་འགྲོ་དགོས་རེད་བ། གཡུག་ནས་འགྲོ་དུས་གོམ་པ་ག་རེ་བཞག་ཡ་རེད་ཟེར་བ་ཡིན་ན། ང་ཚོ་གི་རིག་གཞུང་དེ་བཞག་ཡ་ཡོད་རེད། རིག་གཞུང་དེ་བཞག་ཐུབ་པ་ཡིན་ན། ལོ་100 ལོ་200 ལོ་500 ལོ་1000་བར་དུ་བཏང་ཡ་ཡོད་རེད་བ། ད་ཨ་རི་ལུང་པ་ནང་ལ་འདི་ལབ་ཀྱི་འདུག་བ། ད་སི་ཊོག་མར་ཀེཊ་དེ་སྐད་གྲགས་ཆེན་པོ་ཞིག་འདུག་བ། ཨིན་ཝེསི་མེན་ཊི་ལབ་དགོས་རེད་བ། ཨིན་ཝེསི་མེན་ཊི་ཆེ་ཤོས་དེ་ང་ཚོ་བོད་པ་ཡིན་པ་ཙམ་གྱིས་ང་རང་ཚོ་གི་བོད་པའི་གི་སྐད་ཆགས་ཀྱི་ཡོད་རེད་ད། ང་ཚོ་གི་བོད་པའི་གི་རིག་གཞུང་ཆགས་ཀྱི་ཡོད་རེད་བ། རིག་གཞུང་ནང་ད་ང་ཚོ་གི་ནང་ཆོས་བ། འོ་འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ ང་ཚོ་གི་བོད་པའི་གི་རིག་གཞུང་འདི་ཨིན་ཝེ་སི་མེན་ཊི་ཆེ་ཤོས་ག་ཅི་ནས་རེད་ལབ་པ་ཡིན་ན། སི་ཊོག་མར་ཀེཊ་ནང་བཞིན་ཁོ་ཡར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 ་འགྲོ་བྱེད་རེད་བ། ཁོ་འཕར་བསྡད་ཀྱི་རེད་ད། གང་ཡིན་ཟེར་བ་ཡིན་ན་སྔར་དུ་ཞུས་པ་ནང་བཞིན་རེད། མཐོ་རིམ་སློབ་གྲྭའི་ལག་ཁྱེར་པེ་ཤག་མང་པོ་བཟོ་ཡ། ཁང་པ་ཆེན་པོ་ཉོ་ཡ། མོ་ཊ་རྫིག་པོ་ཉོས་པ་ཡིན་ན། སི་ཊོག་མར་ཀེཊ་ནང་བཞིན་ཨིན་ཝེ་སི་མེན་ཊི་ཡར་འཕར་གྱི་རེད། ང་ཚོ་མི་རྟག་པ་ཡིན་དུས་སྒང་པོ་ལོ་རྒན་གོག་ཆགས་ཤི་དུས་སྒང་པོ་ད་ཚང་མ་མར་གཡུག་ནས་འགྲོ་དགོས་རེད་བ། མར་ཚར་གྱི་རེད། སི་ཊོག་མར་ཀེཊ་དེ་ཀེ་རེཤ་ཆགས་ཀྱི་རེད་བ། བོད་པའི་གི་རིག་གཞུང་ལབ་པ་ཡིན་ན་ང་ཚོ་གི་སི་ཊོག་མར་ཀེཊ་དེ། ཨོ་ད་ལོ་སོ་སོ་ཕྲུ་གུ་ལ་ཧ་ད་བོད་སྐད་ཡག་པོ་བསླབ། བོད་ཡིག་ཡག་པོ་བསླབ། བོད་པའི་རིག་གཞུང་ཡག་པོ་བསླབ་ཐུབ་ན། ལོ་40 50་རེད་བ། ཁོ་རང་ཚོ་གི་ཕྲུ་གུ་ཕྲུ་གུ་ལ་རྩིས་སྤྲོད་དུས་སྒང་པོ་ཨ་ནི་ལོ་100། ལོ་200། ལོ་500། ལོ་1000། དེ་འདྲའི་མཐོ་པོ་ཆགས་སོང་བ། ང་ཚོ་བོད་ཀྱི་རྒྱལ་དར་ནང་བཞིན། རྩེ་པོ་ཏ་ལ་ནང་བཞིན་དེ་འདྲའི་སི་ཊོག་མར་ཀེཊ་མཐོ་པོ་འཕར་ཡ་ཡོད་རེད་བ། འོ་ལགས་སོ། མཐའ་མ་དེ་ལ་འོ་འདི་རང་ཞུ་ཡ་ཡིན། ཨ་ནི་ཕ་མ་རྣམ་པ་ཚོ་ལ་ཨ་ནི་ང་རང་གི་ཐོག་ནས་ད་བོད་སྐད་རང་ཞུ་གི་ཡོད། འདི་ད་ཆབས་ཅིག་ད་གལ་ཆེན་པོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཡོད་རེད། གང་ལྟར་ཡིན་ན་ཡང་སྙིང་རྗེ་ད་ཅིག་སེམས་པ་སྐྱོ་ཡ་རེད་ད་རེད་བ། ག་རེ་སྐབས་དུ་ཞུ་བ་ཡིན་ན་དཀའ་ལས་སྐུ་ལས་ག་ཚོད་མང་པོ་རྒྱག་གི་འདུག་དཀའ་ལས་ག་ཚོད་མང་པོ་རྒྱག་གི་འདུག་རེད་བ། རྒྱ་གར་རྡ་རམ་ས་ལ་དགའ་ལྡན་ཕོ་བྲང་ལ་བཞུགས་བྱས། ཕྱི་ལོགས་ལ་དབྱིན་ཇི་གི་ད་ཚན་རིག་དང་རྒྱ་གར་གྱི་དཔོན་པོ་དང་ཚོང་པ་དང་མང་པོ་ཞིག་ཐུག་བྱས་ཁོང་ལ་ཁོང་ག་དུས་ཡིན་ན་ཡང་ཐུག་གི་འདུག་བ། ཐུག་གི་མེད་ཞུ་གི་མི་འདུག་བ། ཐུག་བྱས་ཨ་ནི་བོད་པའི་གི་ནང་ཆོས་སྐོར་ལ་སྐད་ཆ་བཀའ་མོལ་གནང་ཡ་དང་ཨ་ནི་བོད་པའི་གི་རིག་གཞུང་བོད་པའི་གི་ཆོས་དང་བོད་པའི་གི་ད་ཆོས་ནང་ལ་གལ་ཆེན་པོ་ཆེ་ཤོས་དེ་ད་ཅིག་མི་ཚེ་འདི་བདེ་སྐྱིད་སྒྲུབ་པའི་ཐོག་ལ་ཅིག་བོད་པའི་གི་ད་སྒོམ་དང་བོད་པའི་གི་ནང་ཆོས་ཀྱི་ད་རྟེན་འབྱུང་དང་བདེན་པ་གཉིས་དང་བདེན་པ་བཞི་དང་དེ་འདྲའི་གི་ཐོག་ནས་ད་ཅིག་སེམས་ལ་བདེ་སྐྱིད་སྒྲུབ་པའི་གི་ལམ་སྟོན་དང་དེ་འདྲ་ཞིག་གནང་གི་ཡོད་རེད་བ། བྱང་ཆུབ་སེམས་དང་སྙིང་རྗེ་དང་རེད་བ། འོ་དེ་འདྲ་ཞིག་ད་ཁོང་གིས་བཀའ་མོལ་གནང་གི་ཡོད་རེད། འདིའི་མཉམ་དུ་ལ་ཨ་ནི་ཁོ་རང་ཚོ་ཡིན་ན་ཡང་འོ་ད་བོད་པ་ལ་དེ་འདྲའི་གི་རྒྱབ་སྐྱོར་བྱེད་ཆེད་རྒྱབ་སྐྱོར་གནང་གི་ཡོད་རེད་ད་རེད་བ། འོ་འདི་ཁ་གལ་ཆེན་པོ་ཆེ་ཤོས་རེད་བསམ་གྱི་འདུག་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོད་རེད། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ལྷོད་ལྷོད་བྱས་ནས་རྒས་ཡོལ་ཞུས། རི་ཊ་ཡར་ཞུས་རེད་བ། ཝེ་ཀེ་ཤན་ལེན། ཨ་ནི་ཅིག་དེང་སང་ད་ཕེ་སི་བུག་སྤྱི་ཚོགས་དྲ་རྒྱ་ནང་ལ་མི་མང་པོ་ཅིག་ཝེ་ཀེ་ཤན་ལེན་གྱི་འདུག་བ། ཧ་ཝ་ཡི་འགྲོ་གི་འདུག་ག་བ་ག་སར་འགྲོ་གི་འདུག་བ། དེ་ནང་བཞིན་ཁོང་གིས་གནང་ན་འགྲིག་གི་ཡོད་རེད་བ། ཁོང་གིས་གནང་གི་ཡོད་མ་རེད། ག་ཅིག་གནང་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་བོད་ནང་ལོགས་ལ་ད་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ལྷོད་ཡངས་དེ་གི་དུས་ཚོད་ཡོད་མ་རེད། དེ་སོང་ཙང་ང་ཚོ་བོད་རིགས་སྤུན་ཟླ་རེ་རེ་བྱས་ནས་རེད་བ། ལོ་སྐྱེས་ནས་བྱས་ནས་རེད་བ། དཀོན་མཆོག་གསུམ་ལོ་ཟླ་བ་1། ཕྲུ་གུ་ཨ་མའི་ཁོག་པ་ནས་སྐྱེས་ནས་བྱས་ནས་ཟླ་བ་1་ནས་བྱས་ནས་ལོ་90་བར་དུ་རེད་བ། ད་ང་ཚོ་འགན་ལེན་ཡོད་རེད། ལས་འགན་ཡོད་རེད། རེད་བ། ཕྲུ་གུ་ལ་བོད་སྐད་རྒྱབ་ཡ། ནང་ལ་བོད་ཡིག་བསླབ་ཡ་རེད་བ། ཨ་ནི་དབྱིན་ཇི་བསླབ་ཡ་དེ་གལ་ཆེན་པོ་ཡིན་པ་ནང་བཞིན་བོད་ཡིག་དེ་དྲན་པ་ནམ་ཡང་མ་བརྗེད་ཡ་རེད་བ། གཟའ་སྤེན་པ་ལ་གཟའ་མཇུག་སློབ་གྲྭ་བཏང་ཡ། ཨ་ནི་འོ་དེ་གལ་ཆེན་པོ་ཞིག་ད་ང་ཚོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་རེད་བ། འོ་དེ་རང་ཞུ་ཡ་ཡིན། མཐའ་མ་དེ་ལ་འོ་ད་དེ་རང་ཞུ་ཡ་ཡིན་རེད་བ། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་དགོངས་པ་བཞེས་རོགས་གནང་རོགས། ང་རང་གི་བསམ་བློ་དྲང་པོ་བཤད་པ་ཡིན་ན། ཅིག་རྒྱལ་བ་རིན་པོ་ཆེ་ས་དེང་སང་ད་ཅིག་ཨ་རི་ལུང་པ་ནས་རྒྱ་གར་ལ་རྒྱལ་བ་རིན་པོ་ཆེ་དགའ་ལྡན་ཕོ་བྲང་མཇལ་ཁ་འགྲོ་ཡ་ད་དེང་སང་ཅིག་ག་ལབ་དགོས་རེད། དེང་སང་ཕེ་སི་བུག་དྲ་རྒྱ་ནང་མཐོང་གི་འདུག་བ། དཔེ་ཡག་པོ་རེད། རྗེས་སུ་ཡི་རང་ཡོད་རེད་བ། ཡིན་ན་ཡང་གལ་ཆེ་ཤོས་འདི་ང་རང་བསམ་པ་ལ་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ཡས་དེ་ལས་ལྷག་ག་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཐུགས་བསྐྱེད་དམ་བཅའ་གསུམ་པ། བོད་པའི་གི་སྐད། བོད་པའི་གི་རིག་གཞུང་། བོད་པའི་གི་ཆོས། འདི་ང་ཚོ་གི་ཉམས་ལེན་བྱེད་དགོས་རེད་ཟེར་ནས་ཁོང་གིས་གསུངས་ཡོད་རེད་བ། དགོངས་པ་དེ་ཕེབས་ཡོད་རེད། ཁོང་གི་ཐུགས་བསྐྱེད་དམ་བཅའ་གསུམ་པ། ཁོང་གི་བཀའ་སློབ་གསུང་རྒྱུ་དེ་ལ་ལག་ལེན་བསྟར་ཡ་དང་ཉམས་ལེན་བྱེད་ཡ་དེ་གལ་ཆེ་ཡ་རེད་བསམ་གྱི་འདུག་རེད་བ། རྒྱལ་བ་རིན་པོ་ཆེ་ད་ཅིག་མཇལ་ཁ་ཅིག་འགྲོ་བ་ཡིན་ན་ཡང་རེད་རེད་བ། རྒྱ་གར་ལ། ད་དེ་ཡིན་གཅིག་མིན་གཅིག་སོ་སོ་གི་ཁ་ཆེམས་དམ་བཅའ་པྲོ་མིས་ཡིན་གཅིག་མིན་གཅིག་བྱེད་དགོས་རེད་བསམ་གྱི་འདུག་རེད་བ། ལགས་སོ། ད་འདི་རང་ཞུ་ཡ་ཡིན། མཐའ་མ་དེ་ལ། དང་པོ་དེ་ལ་ད་འདི་ང་རང་གི་བརྙན་ཐུང་འདི་ད་ཅིག་ལྷན་རྒྱས་རྣམ་པ་ཚོ་སེམས་ནང་ལ་ཏག་ཏག་ཅིག་བསྡད་པ་ཡིན་ན། ཨ་ནི་སྐུ་མཁྱེན་ཡིན་གཅིག་མིན་གཅིག་གང་མང་མང་ཅིག་ཤེར་བྱེད་རོགས་གནང་། ཤེར་བྱས་པ་ཡིན་ན་ཡང་ཅིག་བོད་པའི་བོད་རིགས་སྤུན་ཟླ་ཨ་ནི་ཅིག་ད་ཕྱིས་སུ་རྒྱ་གར་ནས་ད་ཨ་རི་ལུང་པ་འགྲོ་མཁན་མང་པོ་ཡོད་རེད་བ། ཕ་མ་དེ་ཡིན་གཅིག་མིན་གཅིག་དེ་བསླབ་བྱ་རྒྱག་ཡ་གི་འགྲོ་བ་མིའི་ཐོབ་ཐང་གི་གོ་སྐབས་དེ་སློབ་སྦྱོང་གཅིག་པོ་ཅིག་མེད་པ་བྱས། ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་བོད་པའི་གི་སྐད། བོད་པའི་གི་རིག་གཞུང་། བོད་པའི་གི་ད་སྤྱི་མཐུན་ཚོགས་པ་དང་མང་པོ་ཡོད་རེད་བ། ཚོགས་པ། བོད་པའི་གི་ཚོགས་པ་ཚོ་ལ་ཅིག་དང་བླངས་བྱས་ཏེ་རོགས་རམ་བྱས་ཏེ་ཡིན་གཅིག་མིན་གཅིག་ཁོ་རང་ཚོ་བསླབ་བྱ་རྒྱག་རོགས་གནང་ཟེར་ཞུ་ཡ་ཡིན། ཨ་རི་ལུང་པ་ནང་ལོགས་བོད་རིགས་སྤུན་ཟླ་དང་དེ་ངན་དེ་ཚོ་དབྱིན་ཇི་སློབ་སྦྱོང་གལ་ཆེན་པོ་ཡིན་པ་ནང་བཞིན། བོད་སྐད་ནང་ལ་བོད་སྐད་རྒྱབ་ཡ། བོད་ཡིག་བསླབ་ཡ། བོད་ཡིག་སློབ་གྲྭ་བཏང་ཡ་ཚོ་ཏན་ཏན་ཅིག་ ལག་ལེན་བསྟར་རོགས་གནང་ཟེར་ནས་ཞུ་ཡས་ཡིན། འོ་འདི་གལ་ཆེན་པོ་ལ་ཆ་དེ་ཆ། འོ་འདི་ད་ངེད་ཀྱིས་ད་ལྟ་འདི་ཡུ་ཊུབ་བརྗོད་གཞི་འདི་ཡང་ད་ཤེར་བྱེད་ཐུབ་པ་ཡིན་ན་མི་མང་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་གལ་སྲིད་ངེད་ཀྱིས་ཡང་བཀའ་མོལ་སྐད་ཆ་བཤད་རྒྱུ་ནང་ཅིག་ཆོ་མེད་རྒྱུ་དང་མི་ཚེ་འབྲེལ་བ་མེད་ཐོག་ན་འདུག་བཞག་རོགས་གནང་ཟེར་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་མཐའ་མ་འདི་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་རྒྱལ་བ་རིན་པོ་ཆེ་བོད་ལ་མགྱོགས་པོ་གདན་འདྲེན་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད། ལགས་སོ། སོ་སོ་ཅིག་ད་ཁང་པ་རེ་བྱས་བྱས་མོ་ཊ་རེ་བྱས་བྱས་ཨ་ནི་ཅིག་ཟླ་རེ་ཟླ་རེ་ཅིག་གླ་ཕོགས་དེ་ནི་ཡག་པོ་རེ་བྱས་པའི་ཁ་ཐུག་ལ་ཨ་ནི་བོད་ཟེར་དེ་དཔེ་གཏིང་བརྗེད་ཤི་བྱས་བསྡད་ན་མ་རབས་རེད། ད་དེ་འདྲ་བྱེད་ཀྱི་མ་རེད་ལ། ད་འདི་བསམ་གཏོང་རྒྱུ་ཡོད་མ་རེད། ང་ཚོ་བོད་པ་ཡིན་བསམ་པ་དེ་ག་དུས་ཡིན་ནའི་མ་བརྗེད་བྱ་བ་རེད། ང་ཚོ་ཕ་མེས་ཀྱི་ད་ག་ད་མི་རབས་ཆད་སའི་ད་ག་ད་བོད་མི་རིགས་འདི་གི་དེ་བོད་ནང་ལོགས་ལ་ད་དཀའ་ངལ་འཕྲད་བསྡད་དེ་ཡོད་རེད། དེའི་དེ་གི་དཀའ་ངལ་དེ་འདྲ་ཞིག་གི་འོག་ལ་ཡ་རེ་བ་ནམ་ཡང་མ་གཏོང་བ་བྱས་བྱས་བསྡད་བསྡད་ཀྱི་འདུག་ག་དེའི་རེ་བ་རྒྱག་ཡག་གི་མི་རྒྱུ་རྐྱེན་གཙོ་བོ་ད་ང་རང་ཚོའི་བདེན་དོན་དེ་རེད་དེ། རྒྱུ་མཚན་ཆ་ཤས་གཅིག་ལ་བོད་མི་བཙན་བྱོལ་བ་མང་པོ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡ་བོད་མིའི་ཚབ་བྱས་བྱས་བོད་མིའི་མི་རྒྱུད་བཅད་ནས་བསྡད་ཡོད་བསམ་པ་ཅིག་བློ་ལ་ཡ་བཅངས་བྱས་ཨ་ནི་སེམས་ཤུགས་འདི་བརྟན་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་མི་རེ་ངོ་རེ་མཇིང་པའི་སྒང་ལ་ང་ཚོ་ལས་འགན་ཡོད་ད། དེ་སོང་ང་། ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་ཚོའི་རྗེས་འབྲང་གི་ད་མི་རབས་འདི་ད་འཚོ་དང་གསོན་དང་ཤི། འཚོ་དང་མི་འཚོའི་མཚམས་ལ་ཡང་སླེབས་བསྡད་པ་ཞིག་རེད་མ་གཏོགས་ལས་སླ་པོ་མ་རེད་ད། ང་ཡི་སྐད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མས་སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་རིག་པ་བསྒྲིམས་ནས་ཤུགས་རྒྱག་ཡ་དུས་ཚོད་རེད་མ་གཏོགས་ད་འགྲིག་གི་ཡོད་བསམ་པའི་བཟོ་འདྲ་ང་ནི་མི་ཚེ་འཁྱོལ་སོང་སྐྱིད་ཐག་ཆོད་ཡོད་བསམ་བསྡད་ནོར་བ་ད་ཤེས་སོང་ང་།